ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནུས་ཀྱིས་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ད་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་ལ། ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་གི་དོན་བཤད་པ། འོ་དེ་ལ་ཡང་དེ་ནས་ཀུན་ལས་བཏུས་པ་རྣམ་པ་ལྔ་ཡོད་པའི་ནང་ནས། དེ་དང་པོ་མཚན་ཉིད་ཀུན་ལས་བཏུས་པ་དང་། དེ་ནས་བདེན་པ་རྣམ་པར་ངེས་པ་ཀུན་ལས་བཏུས་པ། འོ་དེ་ནས་དེ་ནང་བཞིན་དུ་ཆོས་རྣམ་པར་ངེས་པ་ཀུན་ལས་བཏུས་པ། འོ་ད་རྣམ་པ་གསུམ་པོ་གོང་དུ་ཞུས་ཟིན་ཏེ། ད་ནི་བཞི་པ། དེ་ནི་ཐོབ་པ་རྣམ་པར་ངེས་པ་ཟེར་ཡ་ད་དེ་བཤད་པའི་སྐབས་ནས། དེ་ནི་ཐོབ་པ་པོ་གང་ཟག་བཤད་པ་དང་། དེ་ནང་བཞིན་དུ་དེ་ནི་མངོན་པར་རྟོགས་པ་བཤད་པ་དང་། འོ་ད་དེ་གཉིས་གོང་དུ་ཞུས་ཟིན་པ་རེད། ད་གསུམ་པ་མངོན་རྟོགས་དེ་ལ་བརྟེན་ནས་ཐོབ་པའི་གི་ཡོན་ཏན་བཤད་པ། འོ་ད་དེའི་སྐབས་ནས་རེད་བ། ད་ཡོན་ཏན་བཤད་པ་དེ་ལ་ཡང་སྡེ་ཚན། ཁ་སང་དེ་ནས་19་ཙམ་ཅིག་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་དེ་ནི་དེའི་ནང་ནས་ད་སྡེ་ཚན་གཉིས་པ་ཡན་ཆད་གོང་དུ་ཞུས་ཟིན་པ། འོ་དེ་འདྲ་ཅིག་རེད། ད་དེ་རིང་འདི་ནས་མར་ཟིལ་གནོན་གྱི་སྡེ་ཚན་བཤད་པ་དེ་རེད་བ། ད་ཟིལ་གྱིས་གནོན་པའི་སྡེ་ཚན་བཤད་པ་དེ་ལ་ཡང་དེ་ནི་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་ཟིལ་གནོན་ཟེར་ཡ་དེ་ཁ་སང་གོང་དུ་བཤད་པའི་གི་རྣམ་ཐར་ལ་བརྟེན་ནས་ད་བྱུང་ཚུལ་བཤད་པ་ད་དེ་ཡིན་པར་དང་པོ། སྤྱིར་བཏང་དེ་ནས་ཟིལ་གྱིས་གནོན་པ་ཟེར་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་རེད་བ། ད་ལྟ་ང་རང་ཚོ་སོ་སོའི་སྐྱེ་བོ་ད་ཡིན་པའི་སྐབས་ཟེར་ན་འདྲ། ལས་ཉོན་གྱི་དེ་ནས་འཆིང་བས་བཅིངས་བསྡད་པའི་སྐབས་ལ། དེ་ནས་ཕྱི་རོལ་གྱི་ཡུལ་དེ་ཚོ་ང་ཚོ་ཚུར་ཟིལ་གྱིས་གནོན་འགྲོ་གི་རེད། ད་ང་ཚོ་རང་དབང་མེད་པ་བཟོ་འགྲོ་གི་རེད་བ། ཡུལ་མཛེས་པ་ལ་བརྟེན་ནས་ཆགས་པའི་གཞན་དབང་དུ་འགྱུར་བཅུག་གི་ཡོད་རེད། ཡུལ་མི་མཛེས་པ་ལ་བརྟེན་ནས་སྡང་བའི་གཞན་དབང་དུ་འགྱུར་བཅུག་གི། དེ་ཡིན་དུས་ཙང་ནས་ཡུལ་གྱི་གཞན་དབང་དུ་ང་ཚོ་ཚུར་ཚུད་དེ་རེད་བ། ད་འདིའི་དེ་ནས་ཟིལ་གྱིས་གནོན་པའི་ཏིང་ངེ་འཛིན་ལ་སོགས་པ་འདི་ཚོ་དེ་ཡུལ་ཐམས་ཅད་ལ་ཕར་དབང་བསྒྱུར་བ། ཕར་དེ་ནས་ཟིལ་གྱིས་གནོན་པར་བྱ་བའི་ཆེད་དུ། དེ་ནས་ད་ལྟ་འདིའི་ཏིང་ངེ་འཛིན་འདི་ཚོ་སྒོམ་དགོས་རེད། དེ་ཡིན་དུས་ཙང་ནས་ཁ་སང་དེ་ནས་རྗེ་བཙུན་མི་ལའི་རྣམ་མགུར་ནང་ལ་ཡང་གསུངས་སོང་། རང་སྣང་དབང་དུ་སྡུད་གཞན་སྣང་ཟིལ་གྱིས་གནོན་ཟེར་ནས་གསུངས་སོང་། ད་དེ་ཡིན་དུས་ཙང་ནས་ནི་གཞན་གྱི་སྣང་བ་ཕྱི་རོལ་གྱི་དེ་ནས་དངོས་པོ་འདི་དག་ཐམས་ཅད་ཕར་ཟིལ་གྱིས་གནོན་པར་བྱ་བའི་ཆེད་དུ། དེ་ནས་ད་ལྟ་འདི་ཟིལ་གནོན་གྱི་ཏིང་ངེ་འཛིན་ཟེར་ཡ་ད་དེ་ཡིན་པ་རེད་ད། འོ་ཡ། ད་ཟིལ་གྱིས་གནོན་པའི་ཏིང་ངེ་འཛིན་དེ་ལ། དེ་ནི་ག་རེ་གསུངས་འདུག་ཟེར་ན། ཟིལ་གྱིས་གནོན་པའི་སྐྱེ་མཆེད་བཞི་ནི་རྣམ་པར་ཐར་པ་གཉིས་ཀྱིས་རིག་པར་བྱའོ། བཞི་ནི་རྣམ་པར་ཐར་པ་གཅིག་གིས་རིག་པར་བྱའོ་ཟེར་ཡ་དང་། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནི་ཟིལ་གནོན་གྱི་སྐྱེ་མཆེད་དེ་ལ་སྐྱེ་མཆེད་བརྒྱད་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ད་ཟིལ་གྱིས་གནོན་པའི་སྐྱེ་མཆེད་དེ་སྤྱིར་བཏང་དེ་ནི། དབྱིབས་ལ་བརྟེན་པའི་གི་སྐྱེ་མཆེད་རྣམ་པ་བཞི། ཁ་དོག་ལ་བརྟེན་པའི་གི་སྐྱེ་མཆེད་རྣམ་པ་བཞི་ཡོད་པ་རེད་བ། ད་དེ་ཡིན་དུས་ཙང་ནས་དེ་ནས་ད་གཙོ་བོ་གཟུགས་ཀྱི་སྐྱེ་མཆེད་ཟེར་ཡ་ད་དེ་གཙོ་བོ་འདྲ་བོ་ཅིག་རེད་བ། འདོད་པ་དང་གཟུགས་ཁམས་གཉིས་ལ་དེ་ནས་གཟུགས་ལ་དམིགས་ནས་ད་ཉོན་མོངས་པ་སྐྱེ་བ་ཤས་ཆེ་ཡོང་གི་ཡོད། དེ་ནང་ནས་ཡང་གཟུགས་ཀྱི་སྐྱེ་མཆེད་ལ་བརྟེན་ནས་དེ་ནི་ཉོན་མོངས་པ་སྐྱེ་བ་ཤས་ཆེ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་དབྱིབས་དང་ཁ་དོག་གི་གཟུགས་ལ་སོགས་པ་ཕར་ཟིལ་གྱིས་གནོན་པར་བྱེད་པའི་དེ་ནི་སྐྱེ་མཆེད་དེ་ལ་རྣམ་པ་བརྒྱད་ཡོང་གི་ཡོད་རེད། ད་དེ་ཡིན་དུས་ཙང་ནས་དང་པོ་དེ་ནི་ཟིལ་གྱིས་གནོན་པའི་སྐྱེ་མཆེད་བཞི་ནས་ད་སྐྱེ་མཆེད་དང་པོ་བཞི་དེ་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་མདོ་གི་ནང་ལ་ད་ཟིལ་གནོན་གྱི་སྐྱེ་མཆེད་བརྒྱད་བཤད་ཡོང་དུས་ཙང་ནས། དེ་ནས་སྒོམ་པ་པོ་རང་ཉིད་ཁ་སང་ང་ཚོ་དེ་ནས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་ནས་བཤད་པའི་སྐབས་ནང་བཞིན་བྱས་ནས། རྟེན་གྱི་དེ་ནས་སྒོམ་པ་པོ་རང་ཉིད་གཟུགས་སུ་འདུ་ཤེས། གཟུགས་ཅན་གྱི་གང་ཟག་ཡིན་པར་འདུ་ཤེས་པའི་ཐོག་ནས། དེ་ནས་དེ་དང་དེ་ཕྱི་རོལ་གྱི་ད་གཟུགས་ལ་ཕར་དམིགས་ནས་གཟུགས་ཆུང་ཆུང་དང་། གཟུགས་ཆུང་ཆུང་ཡིན་པ་ལ་ཁ་དོག་མཛེས་པ་དང་ཁ་དོག་མི་སྡུག་པ་དང་ཁ་དོག་ངན་པ་དང་ཁ་དོག་བཟང་པོ་ལ་སོགས་པ་ལྟ་བུ། འོ་ད་དེ་འདྲས་ལ་དམིགས་ནས། དེ་ནས་དེ་འདྲས་ཀྱི་གཟུགས་ཆུང་ངུ་ཁ་དོག་བཟང་པོ་ཡིན་རུང་ཁ་དོག་ངན་པ་ཡིན་རུང་། འོ་ད་དེ་ཐམས་ཅད་ཕར་ཟིལ་གྱིས་གནོན་པར་བྱེད་པའི། དེ་ནི་ཏིང་ངེ་འཛིན་གསུངས་པ་རེད་བ། འོ་དེ་ཡིན་དུས་ཕར་ཟིལ་གྱིས་མནན་ནས་དེ་ནི་ཟིལ་གྱིས་མནན་ནས་མཐོང་། འོ་ད་དེ་འདྲའི་འདུ་ཤེས་པ་དེ་ལ་དེ་ནི་ཟིལ་གནོན་གྱི་སྐྱེ་མཆེད་དང་པོ་ཟེར་ནས་གསུང་གི་ཡོད་རེད། སྤྱིར་བཏང་ཟིལ་གྱིས་གནོན་པའི་སྐྱེ་མཆེད་དང་པོ་དེ་གིས་གཟུགས་ཆུང་ངུ་ལ་དམིགས་ནས་དེ་ནི་ད་ལྟ་འདི་ཏིང་ངེ་འཛིན་གནས་དུ་ཡོད་རེད། དེ་ནས་ཡང་ད་ལྟ་འདི་ཟིལ་གནོན་གྱི་སྐྱེ་མཆེད་གཉིས་པ་དེ་ག་རེ་ཟེར་ན། སྒོམ་པ་པོ་རང་ཉིད་གཟུགས་ཅན་ཡིན་པར་འདུ་ཤེས་དགོས་རེད། སྒོམ་པ་པོ་རང་ཉིད་གཟུགས་ཅན་ཡིན་པར་འདུ་ཤེས་པའི་ཐོག་ནས་ཕྱི་རོལ་གྱི་དེ་ནས་ད་ལྟ་འདི་ད་གཟུགས་ཆེན་པོ། འོ་ད་དེ་འདྲས་ལ་ལྟ་བ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ཕྱི་རོལ་གྱི་གཟུགས་ཆེན་པོ་ལ་ལྟ་བ། འོ་དེ་གཉིས་པ། ད་དེ་འདྲ་བྱས་ནས་ནང་སྒོམ་པ་པོ་རང་ཉིད་གཟུགས་ཅན་ཡིན་པར་འདུ་ཤེས་པའི་ཐོག་ནས་ཕྱི་རོལ་གྱི་གཟུགས་ཆེ་ཆུང་གཉིས་ལ་ལྟ་བའི་སྐྱེ་མཆེད་རྣམ་པ་གཉིས་ཆགས་སོང་། དེ་གཉིས་དང་། དེ་ནས་ཡང་སྒོམ་པ་པོ་རང་ཉིད་ཁ་སང་གོང་དུ་བཤད་པ་ནང་བཞིན་གཟུགས་མེད་པའི་འདུ་ཤེས་ཀྱི་ཐོག་ནས། སྒོམ་པ་པོ་རང་ཉིད་གཟུགས་མེད་པར་ཡིན་པར་འདུ་ཤེས། དེ་ནས་ཕྱི་རོལ་གྱི་ད་ལྟ་འདི་གཟུགས་ཆུང་ངུ་ལ་དམིགས་ནས། ཡང་ད་ལྟ་འདི་ཅིག་བཟང་པོ་དང་ངན་པའི་གི་གཟུགས་ཆུང་ངུ་ལ་དམིགས་ཡ་འགྲོ། ཡང་དེ་བཞིན་དུ་སྒོམ་པ་པོ་རང་ཉིད་གཟུགས་ཅན་མ་ཡིན་པར་འདུ་ཤེས་པའི་ཐོག་ནས་ཕྱི་རོལ་གྱི་གཟུགས་ཆེན་པོ་ལ་དམིགས་ནས་བཟང་བ་དང་ངན་པ་ལ་སོགས་པ་འོ་ད་དེ་འདྲ་ལ་དམིགས་པ་ལྟ་བུ། ད་དེ་འདྲ་བྱས་ཡོང་དུས་ཙམ་ན་ཕར་ཚུར་བཞི་ཆགས་སོང་ང་། དེ་འདྲ་བོ་བཞི་པོ་དེ་ལ་གཟུགས་ད་ལྟ་འདི་ཟིལ་གནོན་དང་པོ་བཞི་ཟེར་གྱི་ཡོད་རེད། ཟིལ་གནོན་དང་པོ་བཞི་པོ་འདྲ་ཅིག་ཡིན་ན། གཟུགས་ཅན་ལ་དེ་ནས་དམིགས་ནས་ད་ཟིལ་གནོན་གྱི་དེ་ནས་ཏིང་ངེ་འཛིན་དེ་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་ན་དེ་ན་འདི་ནས་ག་རེ་གསུངས་འདུག་ཟིལ་གྱིས་གནོན་པའི་སྐྱེ་མཆེད་བཞི་ནི། རྣམ་པར་ཐར་པ་གཉིས་ཀྱིས་རིག་པར་བྱའོ་གསུངས་འདུག་བ། ཁ་སང་ང་ཚོ་རྣམ་ཐར་བརྒྱད་བཤད་ཡོང་བའི་སྐབས་སུ་རྣམ་ཐར་དང་པོ་གཉིས་དེ་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་། གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་ཟེར་གཉིས་ཡོད་པ། འོ་དེ་ཡིན་དུས་ཙང་ནས་ད་འདི་དེ་ནས་ཟིལ་གནོན་དང་པོ་བཞི་པོ་དེ་ད་ཁ་སང་གོང་དུ་བཤད་པའི་རྣམ་ཐར་དང་པོ་གཉིས་པོ་དེ་རེད། ཕར་བསྡུ་སོང་བ་ཡིན་ན་གཉིས་ཀྱིས་རིག་པར་བྱའོ། ད་དེ་གཉིས་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་རེད། རིག་པར་བྱའོ་གསུངས། དེ་ནས་དེ་བཞིན་དུ་བཞི་ནི་རྣམ་པར་ཐར་པ་གཅིག་གིས་རིག་པར་བྱའོ་གསུངས་འདུག་བ། ད་དེ་ནས་ཡང་ད་ལྟ་འདི་དེའི་མཇུག་ལ་ཁ་དོག་ལ་དམིགས་པའི་གི་ཡང་ཟིལ་གནོན་རྣམ་པ་བཞི་ཡོང་གི་ཡོད། ད་ད་ལྟ་གོང་དུ་གཙོ་བོ་ཆེ་ཆུང་ལ་སོགས་པ་ལ་དམིགས་པ་དེ་ཡིན་དུས་ཙང་ནས་དབྱིབས་ཀྱི་གཟུགས་ལ་དམིགས་པའི་ཟིལ་གནོན་དེ་འདྲ་ཆགས་སོང་། ད་ཡང་ཁ་དོག་ལ་དམིགས་པའི་གི་ཟིལ་གནོན་རྣམ་པ་བཞི་འདྲ་ཅིག་ཡིན་ན་རྣམ་པར་ཐར་པ་གཅིག་གིས་རིག་པར་བྱའོ་གསུངས་རེད། དེ་གསུངས་དུས་ཙང་ནས། ད་ལྟ་འདི་མདོ་གི་ནང་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། དཔེར་ན། ནང་སྒོམ་པ་པོ་རང་ཉིད་དེ་འདྲའི་དེ་ད་གཟུགས་མེད་པ་ཡིན་པར་འདུ་ཤེས་པའི་ཐོག་ནས། ཕྱི་རོལ་གྱི་དེ་ནས་གཟུགས་སྔོན་པོ། ཁ་དོག་སྔོན་པོ། སྔོན་པོ་ལྟ་བུར་སྟོན་པ། འོད་སྔོན་པོར་འབྱུང་བ་ཟེར་ནས་སྔོན་པོ་ལ་ནང་ཚན་གྱི་དབྱེ་བ་བཞི་གསུངས་ཡོད་རེད། དེ་ཡིན་དུས་ད་འདི་གི་དབྱེ་བ་བཞི་གསུངས་པའི་རྒྱུ་མཚན་འདྲ་བོ་དེ་ད་ལྟ་འོག་ནས་མར་དེ་ནས་མདོ་ཡི་དགོངས་དོན་འགྲེལ་ཡོང་གི་ཡོད་རེད། སྤྱིར་བཏང་དེ་ནས་གཟུགས་སྔོན་པོ་ལྟ་བུ་ཅིག་ལ་དམིགས་ཡོང་དུས་ཙང་ནས་སྤྱིར་དེ་ནས་གཟུགས་སྔོན་པོ། དེ་ནས་ཁ་དོག་སྔོན་པོ། དེ་ནས་སྔོན་པོ་ལྟ་བུར་སྟོན་པ། འོད་སྔོན་པོ་འབྱུང་བ་ཟེར་ན་ད་དེ་འདྲ་བོ་སྔོན་པོ་གི་དེ་ནས་ཅིག་ཁ་དོག་ལ་དམིགས་ནས། འོ་ད་དེ་འདྲ་བོ་དེ་ནས་ད་ལྟ་འདི་ཏིང་ངེ་འཛིན་གང་ཡིན་པ་དེ་ལ་དེ་ནས་ཡང་ཁ་དོག་ལ་དམིགས་པའི་གི་དེ་ནས་ཏིང་ངེ་འཛིན་དང་པོ་དེ་རེད། དེ་ནས་དེ་ནང་བཞིན་དུ་སྔོན་པོ་ལ་དམིགས་པ་ནང་བཞིན་བྱས་ནས་ད་ལྟ་འདི་སེར་པོ། འོ་དེ་བཞིན་དུ་དེ་ནས་དམར་པོ། དེ་ནང་བཞིན་དུ་དེ་ནས་དཀར་པོ། འོ་ད་དེ་ཚོ་རེ་རེ་ལ་དམིགས་ནས་སླེབས་ཡོང་དུས་ཙང་ནས་དེ་ནས་ཁ་དོག་རྣམ་པ། རྩ་བའི་ཁ་དོག་བཞི་རེད་བ། སྔོ་སེར་དཀར་དམར་བཞི། དེ་བཞི་པོ་ལ་དམིགས་པའི་ཏིང་ངེ་འཛིན་བཞི་བཤད་ཡོང་དུས་ཙང་ནས་འོ་ད་དེ་འདྲ་བོ་དེ་ལ་དེ་ནས་ཟིལ་གནོན་ཕྱི་མ་བཞི་གསུངས་པ་རེད། འོ་དེ། ད་དེ་འདྲ་བོ་ཟིལ་གྱིས་གནོན་པའི་གི་སྐྱེ་མཆེད་ཕྱི་མ་བཞི་པོ་འདྲ་ཅིག་ཡིན་ན། དེ་ནི་ཁ་སང་གོང་དུ་བཤད་པའི་གི་ད་ལྟ་འདི་རྣམ་ཐར་གསུམ་པ་དེ་རེད། རྣམ་ཐར་གསུམ་པ་དེ་སྡུག་པའི་གཟུགས་ལ་ལྟ་བའི་རྣམ་ཐར་ཟེར་གསུངས་སོང་། ད་དེ་དེ་ནས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་གཟུགས་མེད་གཟུགས་ལ་ལྟ་བའི་རྣམ་ཐར་གཉིས་པོ་དེ་ཚད་ལོངས་འདུག་དང་མི་འདུག་ལྟ་ཡག་གི་ཆེད་དུ་དེ་ནས་སྒོམ་ཡག་གི་ད་དེ་དང་དེ་ཏིང་ངེ་འཛིན་དེ་ཡིན་པ། འོ་དེ་ནང་བཞིན་བྱེད་དུས་ད་ལྟ་འདི་ནས། ཕྱི་མ་ཁ་དོག་ལ་དམིགས་པའི་གི་དེ་ནས་ཟིལ་གནོན་བཞི་པོ་འདྲ་ཅིག་ཡིན་ན། ད་དཔེར་ན་ཅིག་ཁ་དོག་སྔོན་པོ་ལྟ་བུ་དེ་འདྲ་ཅིག་ལ་དམིགས་ནས་ཁ་དོག་སྔོན་པོ་མཛེས་ཤིང་ཡིད་དུ་འོང་བ། འོ་དེ་ནང་བཞིན་དུ་དེ་ནས་དེ་དང་དེ་ད་དེ་ཡང་དེ་ནས་རང་བཞིན་ལྷན་སྐྱེས་ཀྱི་ཁ་དོག་དེ་ནས་ཡང་ཅིག་སྦྱར་བྱུང་བྱས་ནས་བྱུང་བཞག་པའི་གི་ཁ་དོག་འོ་ད་དེ་འདྲ་ལ་དམིགས་ནས་སྒོམ་དགོས་པ་ཡིན་དུས་ཙང་ནས་དེ་ནས་སྡུག་པའི་གཟུགས་ལ་ལྟ་བའི་རྣམ་ཐར་ཟེར་ཡ་ད་དེ་གི་དེ་ནས་རང་བཞིན་ཡིན་པ་ཤེས་པར་བྱ་དགོས་རེད་གསུངས་པ་རེད། བཞི་ནི་རྣམ་པར་ཐར་པ་གཅིག་གིས་རིག་པར་བྱའོ། འོ་དེ་བྱས། ད་འདི་ནས་མར་དེ་གཉིས་ཀྱི་ཁྱད་པར་བཤད་ཡོང་གི་ཡོད་རེད། ག་རེ་ཟེར་ན་ད་ལྟ་འདི་ནས་ཟིལ་གནོན་གྱི་དེ་ནས་སྐྱེ་མཆེད་དང་པོ་བཞི་པོ་དེ་ཁ་སང་གོང་དུ་བཤད་པའི་རྣམ་ཐར་དང་པོ་གཉིས་རེད། དེ་ནས་ཟིལ་གནོན་གྱི་སྐྱེ་མཆེད་ཕྱི་མ་བཞི་པོ་དེ་ཁ་སང་གོང་དུ་བཤད་པའི་དེ་ནས་ད་ལྟ་འདི་སྡུག་པའི་གཟུགས་ལ་ལྟ་བའི་རྣམ་ཐར་ཟེར་ཡ་དེ་རེད་འདྲ་བོ་ཞིག་གསུངས་སོང་ཨ། ད་དེ་འདྲ་ཡིན་གྱི་ཡོད་ན་རྣམ་ཐར་དང་ཟིལ་གནོན་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་དེ་ལ་ག་རེ་གསུངས་འདུག་ཟེར་ན། རྣམ་པར་ཐར་པ་རྣམས་ཀྱིས་ནི་དམིགས་པ་ལ་མོས་པར་བྱེད་དོ། ཟིལ་གྱིས་གནོན་པའི་སྐྱེ་མཆེད་ཀྱིས་ནི་དབང་བྱེད་པའི་ཕྱིར་ཟིལ་གྱིས་གནོན་ཏོ་ཟེར་ཡ་དེ་གསུངས་པ་རེད། ད་དེ་གསུངས་དུས་ཙང་ནས། དཔེར་ན་དེ་ནས་རྣམ་ཐར་ལ་བརྟེན་ནས་ཟིལ་གནོན་དེ་འདྲ་ཅིག་ཡོང་གི་ཡོད་ན། ད་དེ་ཚོ་གི་ཁྱད་པར་ག་རེ་ཡོད་རེད་ཟེར་ཡོང་དུས་ཙང་ནས། དེ་ནས་རྣམ་ཐར་དེ་ཚོ་གིས་ནི་རྣམ་པར་ཐར་པ་རྣམས་ཀྱིས་ནི། དམིགས་པ་ལ་མོས་པར་བྱེད་ཟེར་དུས་ཙང་ནས། ད་རྣམ་ཐར་དེ་གི་དམིགས་པ་ཆེན་པོ་གཟུགས་ཆེན་པོ་ཡིན་ན་ཡང་འདྲ། གཟུགས་ཆུང་ཆུང་ཡིན་ན་ཡང་འདྲ། འོ་དེ་བཞིན་དུ་གཟུགས་བཟང་པོ་དང་ངན་པ་ལ་སོགས་པ་གང་འདྲ་འདྲ་ཅིག་ཡིན་ན་ཡང་། དེ་རྣམས་ལ་དམིགས་ནས་ད་ཅིག་དེ་དང་དེ་ལྟ་བུ་གི་གཟུགས་ཅིག་སྤྲུལ་པ་ཅིག་བསྟན་དགོས་འདུག་བསམ་པ་མོས་པའི་སྒོ་ནས། དེ་ནས་ཅིག་སྤྲུལ་པའི་སྒྲིབ་པ་ལས་ཡང་གྲོལ་བར་བྱ་བའི་ཆེད་དུ་དེ་ནས་རྣམ་ཐར་དེ་ཡོངས་སུ་འབྱུང་གི་ཡོད་རེད། དེ་ཡིན་དུས་ཙང་ནས་རྣམ་ཐར་གྱི་སྐབས་འདྲ་ཅིག་ཡིན་ན། ད་ལྟ་འདི་དངོས་སུ་དེ་ནས་ཅིག་མོས་པ་བྱས་ནས་ད་དེ་འདྲས་ཅིག་ལ་ཡང་འབད་བརྩོན་བྱས་ནས་སྒྲུབ་པའི་སྐབས་རེད་དུ་ཡོད་རེད་མ་གཏོགས་པས་དངོས་སུ་དེ་ནས་ལག་ལེན་དེ་འདྲས་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ཏོག་ཙམ་ནུས་པ་ཆུང་བ་འདྲ་བོ་རེད་གསུངས། རྣམ་པར་ཐར་པ་རྣམས་ཀྱིས་ནི་དམིགས་པ་ལ་མོས་པར་བྱེད་དོ། ད་དེ་ནས་ཟིལ་གནོན་གྱི་སྐྱེ་མཆེད་རྣམས་ཀྱིས་ནི་དབང་བྱེད་པར་འགྱུར་བས་ཞེས་བྱ་བ། ད་ཟིལ་གནོན་གྱི་སྐྱེ་མཆེད་རྣམས་ཀྱིས་ནི་དབང་བྱེད་ཡོང་གི་ཡོད་རེད། དབང་བྱེད་པའི་རྗེས་སུ་ཡིན། ད་ག་རེ་དབང་བྱེད་དགོས་རེད་ཟེར་ན། ད་ལྟ་འདི་སོ་སོ་གི་དེ་ནས་ག་འདྲའི་འདོད་པ་ཡོད་པ་ནང་བཞིན་དུ་སྤྲུལ་པ་དེ་ནས་ད་ལྟ་འདི་ད་གཟུགས་ཆེ་བ་དང་ཆུང་བ་བཟང་པོ་དང་ངན་པ་ག་འདྲ་ཅིག་སྤྲུལ་དགོས་ཡོད་ན་ཡང་ཇི་ལྟར་འདོད་པ་ནང་བཞིན་དུ་སྤྲུལ་པ་ལ་དབང་བསྒྱུར་བྱེད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ཟིལ་གནོན་དེ་ད་ཏིང་ངེ་འཛིན་ནུས་པ་ཆེ་བ་དེ་འདྲ་ཅིག་ཡོང་གི་ཡོད་རེད་གསུངས་པ་རེད། ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱིས་ནི་དབང་བྱེད་པའི་ཕྱིར་ཟིལ་གྱིས་གནོན་ཏོ་གསུངས། འོ་དེ་ཡིན་དུས་ད་ལྟ་འདི་རྣམ་ཐར་འདྲ་ཅིག་ཡིན་ན་ད་ཅིག་སྤྲུལ་པ་སྣ་ཚོགས་སྟོན་པར་བྱེད་པ་ལ་མོས་པའི་སྒོ་ནས་དེ་ནི་ཅིག་དེ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་ཕར་སྤོང་བ་ལ་འབད་བརྩོན་བྱེད་ཡོང་གི་ཡོད་རེད། དེ་ནི་ད་ལྟ་འདི་ཟིལ་གནོན་དེ་གི་སྒྲིབ་པ་དེ་ལས་གྲོལ་ནས་ད་ཅིག་སོ་སོ་གང་འདོད་འདོད་ནང་བཞིན་བྱས་ནས་དེ་ནི་སྤྲུལ་པ་བསྟན་པ་ལ་དབང་བསྒྱུར་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཁོ་ཚོ་གཉིས་པོ་དེ་ད་ཕལ་ཆེར་རྒྱུ་དང་འབྲས་བུ་གི་དེ་ནི་ཏིང་ངེ་འཛིན་འདྲ་བོ་ཅིག་རེད་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ། རྣམ་ཐར་དེ་ཚོ་དེ་སྤྲུལ་པའི་གི་སྒྲིབ་པ་ལས་གྲོལ་བར་བྱེད་པའི་གི་རྒྱུ་ཡི་ཏིང་ངེ་འཛིན་ཡིན་འདྲ་བ་འདྲ་བོ། དེ་འདི་དང་འདི་ཟིལ་གནོན་འདྲ་བྱས་ན་སྤྲུལ་པའི་སྒྲིབ་པ་ལས་གྲོལ་བའི་འབྲས་བུ་གི་དེ་ནི་ཏིང་ངེ་འཛིན་ཡིན་འདྲ་བ་འདྲ་བོ་ད་དེ་འདྲ་ཅིག་རེད་གསུངས་པ་རེད། ཟིལ་གྱིས་གནོན་ཏོ། འོ་དེ། ད་དེ་ནས་འདི་ནས་མར་མདོ་དོན་བཤད་ཡོང་གི་ཡོད་རེད། ད་མདོ་ཡི་དོན་བཤད་ཡོང་དུས་ཙང་ནས་ད་ཅི་གོང་དུ་དཔེར་ན་རྣམ་ཐར་དང་པོ་གསུམ་གྱི་སྐབས་སུ་སྒོམ་པ་པོ་རང་ཉིད་གཟུགས་ཅན་དུ་འདོད་ཤེས་པའི་ཐོག་ནས་ཕྱི་རོལ་གྱི་དེ་ནས་ཅིག་གཟུགས་ཆེ་བ་ལ། དེ་བཞིན་དུ་ཆུང་བ་ལ། ད་དང་པོ་ཆུང་ངུ་ལ་དམིགས་སོང་། གཟུགས་ཆུང་ངུ་ལ་དམིགས། དེ་ནས་གཟུགས་ཆེན་པོ་ལ་དམིགས། ཁ་དོག་ཡིན་ན་ཡང་མཛེས་པ་དང་མི་སྡུག་པ་དང་ཡིད་དུ་འོང་བ་དང་ཡང་ན་ཡིད་དུ་མི་འོང་བ་ལ་སོགས་པ་དེ་འདྲ་ལ་དམིགས་ནས་ད་སྒོམ་དགོས་རེད་གསུངས་སོང་། དེ་བྱེད་དུས་ཙང་ནས་ད་སྐབས་དེ་དུས་གཟུགས་ཆུང་ངུ་དང་གཟུགས་ཆེན་པོ་ཟེར་དེ་ག་རེ་རེད། གཟུགས་མཛེས་པོ་དང་མི་མཛེས་པ་ཟེར་དེ་ག་རེ་རེད། ད་དེ་ཚོ་མར་དེ་ནི་མདོ་དོན་དེ་འགྲེལ་བཤད་རྒྱབ་ཡོང་གི་དེར་མ། སེམས་ཅན་དང་སེམས་ཅན་མ་ཡིན་པར་གཏོགས་པའི་གཟུགས་རྣམས་ནི་ཆུང་ངུ་དང་ཆེན་པོ་ཞེས་བྱའོ། མི་ཡི་དང་ལྷ་ཡི་ནི་ངན་པ་དང་བཟང་པོ་ཞེས་བཟང་པོ་རྣམས་སོ། ལྷག་མ་རྣམས་ནི་རྣམ་པར་ཐར་པ་ལས་འབྱུང་བ་ཇི་ལྟ་བ་བཞིན་ནོ། དེ་གསུངས། ད་དེ་གསུངས་དུས་ཙང་ནས། ད་ལྟ་འདི། དཔེར་ན་གཟུགས་ཅན་གཟུགས་ལ་ལྟ་བའི་ད་ལྟ་ཟིལ་གནོན་གྱི་སྐྱེ་མཆེད་དང་པོ་གཟུགས་ཅན་གཟུགས་ལ་ལྟ་བའི་ཟིལ་གྱིས་གནོན་པའི་ཏིང་ངེ་འཛིན་དེ་གིས་ཕྱི་རོལ་གྱི་གཟུགས་ཆུང་ངུ་ལ་དམིགས་ཀྱི་རེད་ཟེར་དུས་ཙང་ནས་དེ་དུས་ཕྱི་རོལ་གྱི་གཟུགས་ཆུང་ངུ་དེ་ག་རེ་རེད་ཟེར་ན། སེམས་ཅན་དང་སེམས་ཅན་མ་ཡིན་པར་གཏོགས་པའི་གཟུགས་རྣམས་ནི་ཆུང་ངུ་དང་ཆེན་པོ་ཞེས་བྱའོ་གསུངས་པ་རེད། དེ་བྱེད་དུས་ཙང་ནས། ད་ལྟ་འདི། སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་གཟུགས་ད་མི་དང་རྟ་དང་གླང་པོ་ཆེ་དང་དེ་ནས་འབུ་སྲིན་གྲོག་མ་ཚུན་ཆད་ཀྱི་གཟུགས་ལྟ་བུ་དེ་ལ་སེམས་ཅན་གྱི་གཟུགས་ཟེར་གྱི་ཡོད་རེད་བ། དེ་ནས་སེམས་ཅན་མ་ཡིན་པར་གཏོགས་པ་དེ་རི་ར་བ་བྲག་ཁང་ཁྱིམ་ལ་སོགས་པ་ལྟ་བུ་དེ་འདྲ་རེད་བ། དེ་ཡིན་དུས་དེ་རྣམས་དེ་ལ་སེམས་ཅན་གྱི་དེ་ནས་དེ་དང་དེ་གཟུགས་དེ་ལ་གཟུགས་ཆུང་ངུ་ཟེར་གྱི་ཡོད་རེད་གསུངས་པ་རེད། སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་གཟུགས་ལ། དེ་ནས་ཕྱི་རོལ་གྱི་རི་ར་བ་ལ་སོགས་པ་ལྟ་བུ་སེམས་ཅན་མ་ཡིན་པའི་གི་རྒྱུད་ཀྱིས་བསྡུས་པའི་གཟུགས་གང་ཡིན་པ་དེ་ལ་དེ་ནི་ཆེན་པོ་ཟེར་ལབ་དགོས་རེད་གསུངས་པ་རེད། སེམས་ཅན་དང་སེམས་ཅན་མ་ཡིན་པར་གཏོགས་པའི་གཟུགས་རྣམས་ནི་དེ་ནི་རིམ་པ་བཞིན་དུ་ཟེར་ལབ་དགོས་འདུག་བ། དེ་ནས་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་གཟུགས་དེ་དག་སེམས་ཅན་ག་ཚད་ཆེན་པོ་འདྲ་བྱས་ན་རིའི་རྒྱལ་པོ་རི་རབ་ནང་བཞིན་ཅིག་ཡོང་གི་མ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་གཟུགས་རྣམས་ལ་ཆུང་ངུ་ཟེར་ལབ། སེམས་ཅན་མ་ཡིན་པར་གཏོགས་པའི་གི་དེ་ནས་གཟུགས་དེ་ཚོ་ལ་ད་གཟུགས་ཆེན་པོ་ཟེར་ནས་གསུངས་ཡོང་གི་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་གཟུགས་ཆེན་པོ་ལ་དམིགས་ནས་གཟུགས་ཆུང་ངུ་ལ་དམིགས་ནས་ཟེར་དུས་ཙང་ནས་དེ་ཚོ་ལ་དམིགས་པ་གསུངས་པ་རེད། དེ་གཅིག་རེད། དེ་ནས་དེ་བཞིན་དུ་ད་ལྟ་མདོ་ཡི་ནང་ལ། དཔེར་ན་གཟུགས་ཆུང་ངུ་ལ་དམིགས་ཡོང་བའི་ཚེ་ན་ཡང་གཟུགས་ངན་པ་དང་གཟུགས་བཟང་པོ་ཟེར་ཡ་འདྲ་བོ་ད་བཟང་ངན་གྱི་སྐད་ཆ་ཅིག་བཤད་ཡོང་གི་འདུག་བ། དེ་ག་རེ་རེད་ཟེར་ཡོང་དུས་ཙང་ནས་བཟང་པོ་དང་ངན་པ་ཟེར་ཡ་དེ་དཔེར་ན། མི་ཡི་དང་ལྷ་རྣམས་ནི་ངན་པ་དང་བཟང་པོ་རྣམས་སོ་གསུངས་པ་རེད། ད་དེ་བྱས་ཡོང་དུས་ཙང་ནས་ད་ལྟ་འདི། མི་ཡི་གཟུགས་དང་། དེ་བཞིན་དུ་དེ་ནས་ད་འདི་ལྷ་ཡི་གཟུགས་རྣམས་ནི་རིམ་པ་བཞིན་དུ་མི་ཡི་གཟུགས་ལ་ངན་པའི་གི་གཟུགས། ལྷ་ཡི་གཟུགས་ལ་དེ་ནི་བཟང་པོའི་གཟུགས་ཟེར་ནས་དེ་ནི་གསུངས་པ་ཡིན་པ་རེད། ད་ལྷག་མ་རྣམས་ནི་རྣམ་པར་ཐར་པ་ལས་འབྱུང་བ་ཇི་ལྟ་བ་དེ་བཞིན་ནོ་གསུངས། ད་དེ་ནས་མར་ཅིག་གཟུགས་དེ་དག་ལ་དམིགས་ནས་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཁ་སང་རྣམ་ཐར་སྐབས་སུ་བཤད་པ་ནང་བཞིན་རེད་གསུངས་པ། ད་མདོར་ན་ག་རེ་ཟེར་ན་དེ་འདྲའི་གི་ད་གཟུགས་ཆེ་ཆུང་ཡིན་ན་ཡང་རེད། གཟུགས་བཟང་ངན་ཡིན་ན་ཡང་རེད། དེ་ཚོ་ལ་དམིགས་ནས། དེ་འདྲའི་གི་གཟུགས་དེ་དག་མར་ཟིལ་གྱིས་མནན་ནས་ཟེར་ཡོང་དུས་ཙང་ནས་ད་ལྟ་འདི། དེ་འདྲ་བོ་ཟིལ་གྱིས་གནོན་པར་བྱེད་པའི་ཏིང་ངེ་འཛིན་དང་ཤེས་རབ་དང་དེ་ནས་མཚུངས་པར་ལྡན་པའི་སེམས་དང་སེམས་བྱུང་ཡོངས་སུ་རྫོགས་པ་ལ་དེ་ནི་ད་ལྟ་འདི་ཟིལ་གནོན་གྱི་ཏིང་ངེ་འཛིན་ཟེར་བཤད་དགོས་རེད་ཟེར། ལྷག་མ་རྣམས་ནི་ཟེར་ཡ་དེར་གསུངས་དགོས། ལྷག་མ་རྣམས་ནི་རྣམ་པར་ཐར་པ་ལས་འབྱུང་བ་ཇི་ལྟ་བ་བཞིན་ནོ། འོ་དེ། ད་དེ་ནས་ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱིས་དམིགས་པ་ཟིལ་གྱིས་མནན་ནས། ད་མདོ་ཡི་ནང་ལ་ག་རེ་གསུངས་པ་རེད་ཟེར་ན། གཟུགས་དེ་དག་ཀྱང་ཟིལ་གྱིས་མནན་ནས་གསུངས་པ་རེད། ད་ཏིང་ངེ་འཛིན་སྒོམ་པ་པོ་གང་ཟག་དེ་གིས་དེ་ནས་ཕྱི་རོལ་གྱི་ད་ཅིག་གཟུགས་ཆུང་ངུ་ཡིན་ན་ཡང་འདྲ། གཟུགས་ཆེན་པོ་ཡིན་ན་ཡང་འདྲ། གཟུགས་བཟང་པོ་དང་ངན་པ་ག་རེ་ཡིན་ན་ཡང་དེ་དག་ཐམས་ཅད་དེ་ཏིང་ངེ་འཛིན་གྱི་ནུས་པའི་སྒོ་ནས་མར་ཟིལ་གྱིས་མནན་ཡོང་གི་རེད་ཟེར་ཡོང་དུས་ཙང་ནས་ཟིལ་གྱིས་མནན་ཟེར་ཡ་དེ་ག་རེ་གོ་དགོས་ཟེར་ན་དབང་བསྒྱུར་བྱེད་པའི་དོན་ལ་གོ་དགོས་ཀྱི་ཡོད་རེད་དེ། ཨ་ཡ། ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱིས་ནི་དམིགས་པ་ཟིལ་གྱིས་མནན་ནས་ཟད་པར་སྐྱེ་མཆེད་རྣམས་ཀྱིས་ཟད་པར་རྒྱས་པར་བྱེད་པ་གནས་པ་ཡང་དག་པར་འགྱུར་བའི་ཏིང་ངེ་འཛིན་ཤེས་རབ་གང་ཡིན་པ་དང་ཟེར་ཡ་དེ། ད་དེ་གསུངས་དུས་ཙང་ནས་ད་ལྟ་འདི། གཟུགས་ཟིལ་གྱིས་མནན་ཟེར་ཡ་དེ་གཙོ་བོ་དེ་ནས་དབང་བསྒྱུར་བ་བྱས། དེ་ནས་ཟིལ་གྱིས་མནན་ནས་ཤེས་ཟེར་ཡོང་དུས་ཙང་ནས་ཞི་གནས་ཀྱི་ལམ་གྱི་ཐོག་ནས་ད་ལྟ་འདི་གཟུགས་དེ་དག་གི་གནས་ཚུལ་ཤེས་ཡོང་བ་ལྟ་བུ། མཐོང་ཟེར་ཡོང་དུས་ཙང་ད་མདོ་ཡི་ནང་ལ་ཟིལ་གྱིས་མནན་ནས་ཤེས། ཟིལ་གྱིས་མནན་ནས་མཐོང་ཟེར་ནས་གསུངས་ཡོད་རེད། དེ་འདི་མཐོང་ཟེར་ཡ་དེ་ལྷག་མཐོང་ཤེས་རབ་ཀྱི་སྟོབས་ཀྱི་སྒོ་ནས་དེ་ནས་མཐོང་བ་ལ་གོ་དགོས་རེད་གསུངས་པ་རེད། དེ་ནས་དེ་འདྲའི་གི་འདུ་ཤེས་ཀྱི་ཐོག་ནས་གནས་ཀྱི་རེད་ཟེར་དུས་ཙང་ནས། ཟིལ་གྱིས་མནན་མ་མནན་ག་རེ་ཡིན་ན་ཡང་དེ་འདྲའི་གི་ཟིལ་གྱིས་གནོན་པའི་ཏིང་ངེ་འཛིན་དེ་སྒོམ་ཡོང་དུས་ཙང་ནས་ཕྱི་རོལ་གྱི་གཟུགས་བཟང་ངན་ག་རེ་ཡིན་ན་ཡང་མར་ཟིལ་གྱིས་གནོན་ཡོང་བ་ཟེར་ན་ཡང་རང་ཉིད་པའི་ཏིང་ངེ་འཛིན་ནུས་སྟོབས་ཆེན་པོ་ཡོད་པ་ལྟ་བུ་དེ་འདྲའི་གི་འདུ་ཤེས་པའི་ཐོག་ནས་ང་རྒྱལ་སྐྱེ་མ་ཡོང་བ་ལྟ་བུ་ད་དེ་འདྲའི་གི་རང་བཞིན་ཡིན་པ་དེ་ནས་བསྟན་ཡོང་གི་རེད་གསུངས་པ་རེད། འོ་ཡ། འོ་དེ་བྱེད་དུས་ཙང་ནས། དེ་ནས་ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱིས། དམིགས་པ་ཟིལ་གྱིས་མནན་ནས་ཟད་པར་གྱི་སྐྱེ་མཆེད་རྣམས་ཀྱིས་དེ་ནི་ད་ཟད་པར་རྒྱས་པར་བྱེད་པ། ད་ཟིལ་གནོན་གྱི་ཏིང་ངེ་འཛིན་དེ་ཚོ་གིས་དམིགས་པའི་ཡུལ་དེ་ཚོ་མར་ཟིལ་གྱིས་མནན། དེ་ནས་ཟད་པར་གྱི་ཏིང་ངེ་འཛིན་ཟེར་ཡ་དེ་གིས་ཕར་རྒྱ་ཆེན་པོ་སྤྲོ་བར་བྱེད་ཐུབ་ཀྱི་རེད་གསུངས་པ་རེད། ཟད་པར་གྱི་སྐྱེ་མཆེད་རྣམས་ཀྱིས་ཟད་པར་རྒྱས་པར་བྱེད་པ། དཔེར་ན་ཐམས་ཅད་དེ་ནས་དེ་དང་དེ་ད་གཟུགས་ཆུང་ངུ་གིས་དེ་ནས་ཁྱབ་པར་བྱེད་ཐུབ་པ་ལྟ་བུ། ཐམས་ཅད་ཡང་ན་གཟུགས་ཆེན་པོ་གིས་དེ་ནས་ཁྱབ་པར་བྱེད་ཐུབ་པ་ལྟ་བུ། ཐམས་ཅད་དེ་ནས་གཟུགས་བཟང་པོ་གིས་ཁྱབ་པར་བྱེད་ཐུབ་པ་ལྟ་བུ། ཡང་ན་ཐམས་ཅད་གཟུགས་ངན་པས་ཁྱབ་པར་བྱེད་ཐུབ་པ་ལྟ་བུ། ད་དེ་འདྲའི་གི་ཏིང་ངེ་འཛིན་གྱི་ནུས་སྟོབས་ལ་བརྟེན་ནས་འོ་ད་སྤྲོ་བར་བྱེད་ཐུབ་ཀྱི་རེད་གསུངས་པ་རེད། ཟད་པར་རྒྱས་པར་བྱེད་པ་གནས་པ་ཡང་དག་པར་འགྱུར་བའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དང་། དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་ནི་དེ་ནི་ཟད་པར་གྱི་ད་སྐྱེ་མཆེད་དེ་འདྲ་ཞིག་ཡིན་པ་རེད་གསུངས་པ་རེད། འོ་ཡ། འོ་ད་མདོ་དོན་དེ་འདྲ་ཅིག་མ་གསུངས་ཡོང་གི་འདུག་བ། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་སྤྱི་བཏང་དེ་ནས་མདོ་གི་ནང་ལ་ད་སྔོན་པོ་གཅིག་པོ་ལ་བཤད་ཡོང་དུས་ཙང་ནས། དཔེར་ན་ད་ལྟ་འདི་ཁ་དོག་ལ་དམིགས་པའི་གི་ཟད་པར་ད་ལྟ་འདི་ཟིལ་གནོན་གྱི་ཏིང་ངེ་འཛིན་བཤད་ཡོང་དུས་དེ་ནས་ཁ་དོག་སྔོན་པོ་དང་། དེ་ནས་སྔོན་པོ་ལྟ་བུར་སྣང་བ་གསུང་ཡང་འདྲ་དང་། དེ་བཞིན་དུ་དེ་ནས་སྔོན་པོ་དང་། དེ་ནས་འོད་སྔོན་པོ་ཟེར་ནས་སྔོན་པོ་དེ་ལ་མཚན་གཞི་བཞི་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་ད་ལྟ་འདི་དེ་འདྲ་བོ་སྔོན་པོ་ཟེར་ཡ་དེ་སྤྱིར་བསྟན་པ་རེད་གསུངས་ཡོང་གི་འདུག་བ། ཟད་པར་གྱི་ཏིང་ངེ་འཛིན་དེ་གིས་དེ་ནི་སྔོན་པོ་ལ་དམིགས་ཟེར་ནས་སྔོན་པོ་སྤྱི་ལྡོག་པ་བྱས། དེ་ནས་དེ་ལ་ནང་ཚན་གྱི་དབྱེ་ཡོང་དུས་ཙང་ནས་ཁ་དོག་སྔོན་པོ་ཟེར་ཡོང་དུས་ཙང་ནས་ལྷན་སྐྱེས་ཀྱི་ཁ་དོག་ལ་དམིགས་མཁན། དེ་ནས་སྔོན་པོ་ལྟ་བུར་སྣང་བ་ཟེར་དུས་ཙང་ནས་སྦྱོར་བྱུང་ལ་བརྟེན་ནས་བྱུང་བཞག་པའི་གི་ཁ་དོག་སྔོན་པོ་དེ་འདྲ་ལ་དམིགས་པ། དེ་ནས་འོད་སྔོན་པོ་འབྱུང་བ་ཟེར་དུས་ཙང་ནས་ཡང་ད་དེའི་ལྷན་སྐྱེས་ཀྱི་ཁ་དོག་སྔོན་པོ་ཡིན་ན་ཡང་འདྲ། སྦྱོར་བྱུང་གི་ཁ་དོག་སྔོན་པོ་ཡིན་ན་ཡང་འདྲ། དེ་འདྲ་བོ་ཁ་དོག་སྔོན་པོ་དེ་ལས་འོད་བྱུང་བ་ད་ཁ་དོག་སྔོན་པོའི་གི་འོད་མདངས་འདྲ་བོ་ཅིག་ཡོད་རེད་བ། དེ་ཡིན་དུས་ད་དེ་འདྲའི་གི་དེ་ནས་འོད་ལ་སོགས་པ་དག་ལ་དམིགས་ནས་དེ་ནས་དེ་དང་དེ་སྔོན་པོ་ལ་དམིགས་པའི་གི་དེ་ནས་ཟིལ་གནོན་གྱི་ཏིང་ངེ་འཛིན་ཟེར་ཡང་འདྲ་བོ། འོ་དེ་བཞིན་དུ་དེ་ནས་དེ་དང་དེ་ཡང་སེར་པོ་དེ་ལ་ཡང་སྤྱིར་སེར་པོ་དང་ཁ་དོག་སེར་པོ་དང་སེར་པོ་ལྟ་བུར་སྣང་བ་དང་འོད་སེར་པོ་འབྱུང་བ་ཟེར་ཡང་འདྲ་བོ། འོ་ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་ཅིག་ཐམས་ཅད་སྔོན་པོའི་གི་ཁྱབ་པར་བསྒོམ་པ་འདྲ་བོ། ཐམས་ཅད་སེར་པོའི་གི་ཁྱབ་པར་བསྒོམ་ཡོང་བ་ལྟ་བུ། ཐམས་ཅད་དེ་ནས་དེ་དང་དེ་དམར་པོ་དང་དཀར་པོ་ལ་སོགས་པའི་ད་ཁྱབ་པར་བསྒོམ་ཡོང་ཡ་ལྟ་བུ། དེ་འདྲའི་གི་ཏིང་ངེ་འཛིན་གང་ཡིན་པ་དེ་ལ་དེ་ནས་ཟིལ་གྱིས་གནོན་པའི་ཏིང་ངེ་འཛིན་གསུངས་པ། ད་དེ་ཚོ་དེ་གཙོ་བོ་ག་ཟེར་ན། ཁ་དོག་གི་གཟུགས་ཟིལ་གྱིས་གནོན་པར་བྱ་བའི་ཆེད་དུ་དེ་ནི་བསྒོམ་པ་དེ་འདྲ་ཅིག་རེད་ད་བ། འོ་དེ་རེད། ལྷག་མ་རྣམས་རྣམ་པར་ཐར་པར་འབྱུང་བ་ཇི་ལྟ་བ་དེ་བཞིན། ད་འདི་ནས་དེ་དང་འདི་ཟིལ་གནོན་དང་མཉམ་དུ་ཟད་པར་གྱི་ཏིང་ངེ་འཛིན་དེ་གསུངས་ཡོང་གི་ཡོད་རེད། སྤྱིར་བཏང་དེ་ནས་ཟིལ་གནོན་དང་ཟད་པར་ཟེར་ཡོང་དུས་ཙང་ནས་ཟིལ་གྱིས་གནོན་པའི་ཏིང་ངེ་འཛིན་དེ་གིས་ཕྱི་རོལ་གྱི་དེ་ནས་ཁ་དོག་དང་དབྱིབས་ཀྱི་གཟུགས་ལ་སོགས་པ་དག་གིས་རྣལ་འབྱོར་པ་སྒོམ་པ་པོ་རང་ཉིད་ལ་ཚུར་དེ་ནས་ཅིག་ད་དབང་བསྒྱུར་བར་བྱེད་མི་ཐུབ་པར། ཕར་དེ་ནས་ཕྱི་རོལ་གྱི་གཟུགས་ལ་སོགས་པ་དེ་ཚོར་རང་དབང་ཡོད་པ་བཟོ་ནས་དེ་ནས་སྤྲུལ་པ་རྣམ་པ་སྣ་ཚོགས་པ་སྟོན་པར་བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་ཟིལ་གནོན་གྱི་ཏིང་ངེ་འཛིན་གསུངས་པ་རེད་བ། ད་ཟད་པར་གྱི་ཏིང་ངེ་འཛིན་ཟེར་ཡོང་དུས་ཙང་ནས་ཡང་དེ་ལས་ཡང་ནུས་པ་ཁྱབ་ཆེ་བ་བྱས་ནས་ཐམས་ཅད་དེ་ནས་དཔེར་ན་ཅིག་སྟོང་གསུམ་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་དེ་ས་གིས་དེ་ནས་ཁྱབ་པར་ཕར་དེ་ནས་ཅིག་སྤྲོ་འགྲོ་བ་ལྟ་བུ། ཡང་ན་ཆུ་ཡིས་ཁྱབ་པ། ཡང་ན་སྟོང་གསུམ་འཇིག་རྟེན་གྱི་ཁམས་ཐམས་ཅད་དེ་མེ་ལྕེ་གི་གོང་བུ་གཅིག་གི་རང་བཞིན་དུ་དེ་ནས་ཕར་སྤྲུལ་ཡོང་བ་ལྟ་བུ། ད་དེ་འདྲའི་གི་ཏིང་ངེ་འཛིན་གང་ཡིན་པ་དེ་ལ་ཟད་པར་གྱི་ཏིང་ངེ་འཛིན་ཟེར་གྱི། སྤྱིར་བཏང་ཟད་པར་ཟེར་ཡག་ཚིག་དེ་གིས་ཕར་ཁྱབ་པར་བྱེད་པའི་དོན་རེད་བ། འོ་ད། དེ་འདྲ་རེད། ཟིལ་གྱིས་གནོན་པའི་སྐྱེ་མཆེད་རྣམས་ཀྱིས། འདི་ནི་ཟད་པར་དང་ཟིལ་གནོན་གཉིས་ཀྱི་ཁྱད་པར་ཅིག་བཤད་ཡོང་གི་འདུག་བ། ཟིལ་གནོན་གྱི་སྐྱེ་མཆེད་ཟེར་ཡ་དེ་གིས་དམིགས་པ་ཟིལ་གྱིས་མནན་ཡོང་གི་ཡོད་རེད། ཟད་པར་གྱི་སྐྱེ་མཆེད་རྣམས་ཀྱིས་ཕར་ཟད་པར་རྒྱས་པར་བྱེད་པ། ཁྱབ་པར་བྱེད་པ་སོགས་ཁྱབ་པར་བྱེད་པ་གནས་པ། འོ་ད་ཡང་དག་པར་འགྱུར་བའི་ཏིང་ངེ་འཛིན་དང་ཤེས་རབ་དང་བསམ་གཏན་དང་ཤེས་རབ་དང་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་ལ་ཟད་པར་གྱི་སྐྱེ་མཆེད་ཟེར་ནས་དེ་ནས་གསུང་གི་ཡོད་རེད་ཟེར་ཡ་དེ་རེད། འོ་ཡ། སྐྱེ་མཆེད་ཅེས་བྱའོ། ད་ཟད་པར་གྱི་ཏིང་ངེ་འཛིན་དེ་ལ་ཟད་པར་ས་ཡི་ཏིང་ངེ་འཛིན། ཟད་པར་ཆུ་ཡི་ཏིང་ངེ་འཛིན། ཟད་པར་མེ་ཡི་ཏིང་ངེ་འཛིན། ཟད་པར་དེ་ནས་ད་རླུང་གི་ཏིང་ངེ་འཛིན་ཟེར་ནས། དེ་ནས་ད་ལྟ་འདི་འབྱུང་བཞི་ལ་དམིགས་པའི་ཏིང་ངེ་འཛིན་བཞི་ཡོང་གི་ཡོད་རེད། དེ་ནས་དེའི་སྟེང་དུ་ད་ལྟ་འདི་ཡང་ཟད་པར་སྔོན་པོ་གི་ཏིང་ངེ་འཛིན། ཟད་པར་སེར་པོ་གི་ཏིང་ངེ་འཛིན། ཟད་པར་དམར་པོ་གི་ཏིང་ངེ་འཛིན། ཟད་པར་དཀར་པོ་གི་ཏིང་ངེ་འཛིན་ཟེར་ཡང་འདྲ་བོ་སྔོ་སེར་དཀར་དམར་བཞི་ཡོང་གི་ཡོད་རེད། དེ་ནས་དེའི་སྟེང་དུ་ཟད་པར་ནམ་མཁའི་ཏིང་ངེ་འཛིན། ཟད་པར་རྣམ་པར་ཤེས་པའི་ཏིང་ངེ་འཛིན་ཟེར་ན་ད་དེ་འདྲ་བྱས་ནས་ཟད་པར་གྱི་ཏིང་ངེ་འཛིན་འདི་ལ་10་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འབྱུང་བ་བཞི། སྔོ་སེར་དཀར་དམར་བཞི། དེའི་སྟེང་དུ་ནམ་མཁའ་དང་རྣམ་ཤེས་ཟེར་ན་དེ་ནི་གཉིས་བསྣན་ཡོང་དུས་ཙང་ནས་ད་རྣམ་པ་10་ཆགས་སོང་རེད་བ། འོ་ད་དེ་འདྲ་བོ་དེ་ལ་དེ་ནི་ཟད་པར་གྱི་སྐྱེ་མཆེད་རྣམ་པ་10་སོང་རེད། ད་འདི་ཐམས་ཅད་དེ། ད་ལྟ་འདི་ཐམས་ཅད་དེ་ཁ་དོག་གི་དེ་ནས་ཁྱབ་པར། ཡང་ན་ས་ཆུ་མེ་རླུང་གི་ཁྱབ་པར། ཡང་ན་ཐམས་ཅད་ནམ་མཁའི་ཁྱབ་པར། ཡང་ན་ཐམས་ཅད་རྣམ་ཤེས་ཀྱི་ཁྱབ་པ་ཉིད་དུ་ཕར་དེ་ནས་དམིགས་པར་བྱེད་པའི་ཏིང་ངེ་འཛིན་དེ་ལྟ་བུ་དེ་ནས་ཅིག་སྤྲུལ་པར་བྱེད་ནུས་པ་ལྟ་བུ་དེ་ལ་དེ་ནས་ཟད་པར་ཏིང་ངེ་འཛིན་གསུངས་ཡོང་གི་ཡོད་རེད་བ། འོ་དེ་ནི་སྐྱེ་མཆེད་ཅེས་བྱའོ། ཅིའི་ཕྱིར་ཟད་པར་གྱི་སྐྱེ་མཆེད་རྣམས་ལ་ས་ལ་སོགས་པ་ཟད་པར་འདའ་ཞེ་ན། ད་དེ་ནས་ད་ལྟ་འདི། ད་ཅི་གོང་དུ་ཟིལ་གནོན་གྱི་སྐབས་འདྲ་ཅིག་ཡིན་ན། ཟིལ་གནོན་དེ་ལ་ད་ལྟ་འདི་སྔོ་སེར་དཀར་དམར་བཞི་གི་ཟིལ་གནོན་དེ་ཡོད་སོང་ང་། ཁ་དོག་སྔོན་པོ་ལ་དམིགས་པ་དང་སེར་པོ་ལ་དམིགས་པ་དཀར་པོ་ལ་དམིགས་པའི་ཟིལ་གནོན་གྱི་ཏིང་ངེ་འཛིན་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཟད་པར་གྱི་སྐབས་སུ་ས་དང་ཆུ་དང་མེ་དང་རླུང་ལ་དམིགས་པའི་གི་དེ་ནི་ཏིང་ངེ་འཛིན་དང་། དེ་བཞིན་དུ་ནམ་མཁའ་ལ་དམིགས་པའི་ཏིང་ངེ་འཛིན་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ཟིལ་གནོན་དང་ཁོ་གཉིས་དེ་ནི་ཅིག་ཁྱད་པར་མ་འདྲ་བ་འདྲ་བོ་ཅིག་གྱུར་སོང་དུས་ཙང་ནས་ད་དེ་ལ་དེ་ནི་ག་རེ་རེད་འདོད་ཡོད་རེད་ཟེར་ན། ད་དེ་ཁྱད་པར་འདྲ་བོ་དེ་དཔེར་ན་ད་ལྟ་འདི། ཟད་པར་གྱི་སྐྱེ་མཆེད་རྣམས་ཀྱི་ནི། ཅིའི་ཕྱིར་ཟད་པར་གྱི་སྐྱེ་མཆེད་རྣམས་ལ་ས་ལ་སོགས་པ་ཟད་པར་འདའ་ཞེ་ན། གནས་དང་བཅས་པའི་གཟུགས་ལ་ཁྱབ་པར་བྱ་བ་འབྱོར་བ་ཉིད་ཀྱི་ཕྱིར་རོ། ད་དེ་ཡིན་དུས་ཙང་ནས་དཔེར་ན་གཟུགས་ཅན་གྱི་དངོས་པོ་ཅིག་ཡིན་ནས་བཟུང་སྟེ། དེ་འདྲ་བོའི་གཟུགས་ཅན་གྱི་དངོས་པོ་དེ་ཐམས་ཅད་དེ་འབྱུང་འགྱུར་གྱི་གཟུགས་ཅིག་ཡིན་དགོས་རེད་བ། འབྱུང་བ་ལ་བརྟེན་ནས་དེ་ནི་གྲུབ་བསྡད་པ་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་གཟུགས་ཅན་གྱི་དངོས་པོ་ཡོངས་རྫོགས་ཚང་མའི་གི་གྲུབ་གཞི་འདྲ་བོ་དེ་ད་འབྱུང་བ་བཞི་པོ་དེ་མ་མཐའ་ལ་ཚང་དགོས་ཀྱི་ཡོད་རེད། འབྱུང་བཞི་འདུས་པའི་གི་གོང་བུ་དེ་འདྲ་ཅིག་ཡིན་དགོས་དུས་ཙང་ནས་དེ་ནས་ཅིག་ད་ལྟ་འདི་ཁོ་རང་གི་གཞི་རྩ་ས་ཆུ་མེ་རླུང་ལ་སོགས་པ་ལྟ་བུ་དེ་འདྲའི་ཅིག་གི་ཐོག་ལ་ཏིང་ངེ་འཛིན་གྱི་དབང་བསྒྱུར་དེ་འདྲ་ཅིག་རྙེད་སོང་བ་ཡིན་ན། དེ་ནི་གཟུགས་ཅན་གྱི་དངོས་པོ་ཡོངས་རྫོགས་ལ་དེ་ནི་དབང་བསྒྱུར་དེ་རང་བཞིན་གྱིས་ཐོབ་འགྲོ་གི་ཡོད་རེད་ཟེར་བ། ད་དེ་ཡིན་དུས་དེའི་རྒྱུ་མཚན་སྒོ་ནས་དེ་ནི་ས་ཆུ་མེ་རླུང་གི་ཟད་པར་གྱི་ཏིང་ངེ་འཛིན་བཞི་དེ་བཤད་པ་ཡིན་པ་རེད་གསུངས་པ་རེད། གནས་དང་བཅས་པའི་གཟུགས་ལ་ཁྱབ་པར་བྱ་བ་འབྱོར་པ་ཉིད་ཀྱི་ཕྱིར་རོ། ད་གནས་དང་བཅས་པ་གསུངས་དུས་ཙང་ནས་འབྱུང་བཞི་གི་དེ་ནི་གནས་གཞི་བྱས་པའི་གི་གཟུགས་གང་ཡིན་པ་དེ་ལ་ད་འབྱུང་བཞི་གི་དེ་ནི་ཁྱབ་བསྡད་པ་ཡིན་དུས་ཙང་ནས་དེ་འདྲ་བོ་ཁྱབ་པའི་གི་འབྱུང་བཞི་དེ་ལ་དམིགས་ནས་ཏིང་ངེ་འཛིན་གྱི་དབང་བསྒྱུར་ཐོབ་སོང་བ་ཡིན་ན། དེ་ནི་གཟུགས་ཅན་གྱི་དངོས་པོ་ཐམས་ཅད་ལ་དབང་བསྒྱུར་བ་དེ་འདྲ་ཞིག་ཐོབ་འགྲོ་གི་ཡོད་རེད་གསུངས་པ་རེད། འོ་ད་དེ་ཡིན་པའི་རྒྱུ་མཚན་སྒོ་ནས་དེ་འདྲ་བྱས་ནས་སྦྱར་ཡིན་ཟེར་དེ་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་དཔེར་ན་ཟད་པར་དེ་ནས་ད་ལྟ་འདི་ནམ་མཁའི་གི་ཏིང་ངེ་འཛིན་ཟེར། ནམ་མཁའི་གི་ཏིང་ངེ་འཛིན་དང་རྣམ་ཤེས་ཀྱི་ཏིང་ངེ་འཛིན་ལ་སོགས་པ་དེ་ད་དེ་འདྲ་10་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་ཟད་པར་དཔེར་ན་ས་ལ་དབང་བསྒྱུར་ཐོབ་ཡིན་སོང་བ་ཡིན་ན། དེ་ནི་ད་ལྟ་འདི་ཆུ་ལ་སོགས་པ་དེ་ཚོ་གི་ནང་དུ་ཡང་མར་ཐིམ་མི་འགྲོ་བ། དེ་ནི་དཔེ་ས་གི་ཐོག་ལ་སོང་བསྡད་པ་ནང་བཞིན་གྱི། དེ་ནས་ད་ལྟ་འདི་འགྲོ་ཐུབ་ཀྱི་རེད་གསུངས་པ། དཔེར་ན་ཁ་སང་དེ་ནས་རྗེ་བཙུན་མི་ལའི་གི་རྣམ་ཐར་ནང་ལ་ད་ལྟ་འདི་རས་པ་ཞི་བ་འོད་རེད་བ། མཇལ་བའི་སྐབས་སུ། ཞི་བ་འོད་ཀྱིས་མཇལ་བའི་སྐབས་སུ་དེ་ད་ལྟ་འདི་ཆུ་ལ་རྗེ་བཙུན་ཁྱོན་ནས་མ་བྱིང་བ་བྱས་ནས་ཕར་ཆུ་ཕར་ལ་དེ་ནས་སྔོན་ལ་ཕེབས་ཐུབ་ཀྱི་འདུག་བ། ད་དེ་ཚོ་འདྲ་བྱས་ན་ཟད་པར་དེ་ནས་ས་ཡི་ཏིང་ངེ་འཛིན་ལ་དབང་བསྒྱུར་ཐོབ་སོང་བའི་རྒྱུ་མཚན་ངོ་ནས་ཡིན་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཟད་པར་ས། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཟད་པར་ཆུ་ཡི་ཏིང་ངེ་འཛིན་ལ་དབང་བསྒྱུར་དེ་འདྲ་ཅིག་ཐོབ་སོང་བ་ཡིན་ན། ཡང་ས་ལ་སོགས་པ་ས་སྐམ་པོ་དེ་ཚོ་ཡང་ཆུ་ལ་བསྒྱུར་ནས། འོ་ད་དེའི་ནང་དུ་དེ་ནས་ཞུགས་པ་དང་ཆུ་ལ་རྩེ་བ་དང་ཆུ་ལ་ཁྲུས་བྱེད་པ་ལྟ་བུ་དེ་འདྲའི་གི་ཚུལ་དེ་འདྲ་སྟོན་ཐུབ་ཀྱི་རེད་གསུངས་པ་རེད། འོ་དེ་བྱེད་དུས་ཙང་ནས་ཟད་པར་ཆུ་ཡི་ཏིང་ངེ་འཛིན་ལ་དབང་བསྒྱུར་ཡང་འདྲ་བོ། དེ་བཞིན་དུ་ཟད་པར་མེ་ཡི་ཏིང་ངེ་འཛིན་དེ་ཚོ་གིས་ནི་ཅིག་ཆུ་དང་ས་ལ་སོགས་པ་དེ་ཚོ་ཡང་མེ་ནང་བཞིན་བྱས་ནས་དེ་ནི་འབར་བར་འགྱུར་ཐུབ་ཀྱི་ཡོད་རེད་གསུངས་པ་འདྲ་བོ་དང་། དེ་ནི་དེ་བཞིན་དུ་ད་ལྟ་འདི། ནམ་མཁའ་ནས་ཆར་འབེབས་ཡོང་བའི་ཚེ་ན་ཡང་ཆར་འབབ་པ་དེ་དག་ཐམས་ཅད་ཡང་མེ་ཡི་ཆར་འབབ་པ་ལྟ་བུ་དེ་འདྲ་ལ་དེ་ནི་སྤྲུལ་བསྒྱུར་བཟོ་ཐུབ་ཀྱི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ཟད་པར་མེ་ཡི་ཏིང་ངེ་འཛིན། དེ་ནི་ཟད་པར་རླུང་གི་ཏིང་ངེ་འཛིན་དེ་ཚོ་གིས་ནི། རླུང་ནང་བཞིན་དེ་ནི་ས་ཕྱོགས་གཞན་ལ་དཔེ་མྱུར་བ་མྱུར་བ་སྒོ་ནས་དེ་ནི་འགྲོ་ཐུབ་པ་ལྟ་བུ་དེ་འདྲའི་གི་དེ་ནི་ཏིང་ངེ་འཛིན་ལ་དབང་བསྒྱུར་ཐོབ་འགྲོ་གི་རེད་གསུངས་པ་འདྲ་བོ། དེ་ནི་དེ་བཞིན་དུ་ཟད་པར་སྔོན་པོ་གི་ཏིང་ངེ་འཛིན་དེ་གིས་ཅིག་ས་གཞི་དེ་དག་ཐམས་ཅད་དེ་བཻ་ཌཱུརྱ་གི་རང་བཞིན་དཔེ་སྔོ་ཐིང་ངེ་དེ་ནི་སྣང་བའི་གི་ད་རྣམ་པ་དེ་འདྲ་ལ་དེ་ནི་དབང་བསྒྱུར་ཡོང་ཡ་འདྲ་བོ། འོ་དེ་འདྲ་དང་། དེ་ནི་སེར་པོ་གི་གསེར། དམར་པོ་གི་བྱུ་རུ། དཀར་པོ་གི་དེ་ནི་ཟླ་བ་དང་ཆུ་ཤེལ་ལ་སོགས་པ་དེ་འདྲ་ལ་དེ་ནི་བསྒྱུར་ཐུབ་ཡ་འདྲ་བོ། ཟད་པར་ནམ་མཁའི་གི་ཏིང་ངེ་འཛིན་ལ་དབང་བསྒྱུར་ཐོབ་སོང་བ་ཡིན་ན་རི་དང་བྲག་ལ་སོགས་པ་དག་ལ་ཐོགས་མེད་དུ་དེ་ནི་ཅིག་ཕར་ཚུར་འཛུལ་ཞུགས་བྱེད་ཐུབ་པ་ལྟ་བུ་ད་དེ་འདྲ་བྱས་ནས་ཡོང་ཡ་དང་། དེ་ནས་ཟད་པར་ད་ལྟ་འདི་རྣམ་པར་ཤེས་པའི་ཏིང་ངེ་འཛིན་ལ་དབང་ཐོབ་སོང་བ་ཡིན་ན། དེ་ནི་དེའི་སྟོབས་ཀྱི་སྒོ་ནས་ཅིག་དམིགས་བསལ་གྱི་ཡུལ་གང་ཡང་རུང་བ་ཅིག་ལ་ད་ངས་འདི་ཅིག་ག་འདྲ་ཡིན་པ་ཧ་གོ་དགོས་ཀྱི་འདུག་ཟེར་ནས་འདུན་པ་དེ་འདྲ་གཏད་མི་དགོས་པར། འོ་ད་ཐད་ཀར་ཐད་ཀར་དུ་དེ་ནི་རྣམ་ཤེས་དེ་ཡུལ་ལ་འཇུག་ཐུབ་པ་ལྟ་བུ་ད་དེ་འདྲའི་གི་དེ་ནི་དབང་བསྒྱུར་དེ་འདྲ་ཅིག་རྙེད་ཡོང་གི་ཡོད་རེད་གསུངས་པ། ད་དེ་བྱེད་དུས་ཙང་ནས་ཟད་པར་གྱི་དེ་ནི་ཏིང་ངེ་འཛིན་རྣམ་པ་10་གསུངས་པ་རེད། ལྷག་མ་རྣམས་ནི་རྣམ་པར་ཐར་པ་ཇི་ལྟ་བ་བཞིན་དུ་ཇི་ལྟར་མཐུན་མཐུན་དུ་སྦྱར་རོ་གསུངས་འདུག་པ། ད་ལྷག་མ་རྣམས་གསུངས་དུས་ཙང་ནས་ད་ལྟ་འདི་ཟད་པར་གྱི་སྐྱེ་མཆེད་དེ་ཚོ་གི་ཅིག་སྒོམ་པའི་གི་རྒྱུ་མཚན་འདྲ་བོ་དང་། དེ་ནས་ཟད་པར་གྱི་ཏིང་ངེ་འཛིན་དེ་ཚོ་དེ་མཚུངས་ལྡན་དུ་འབྲེལ་ཡོང་དུས་ཙང་ནས་ཤེས་རབ་དང་དེ་ནས་ཏིང་ངེ་འཛིན་དང་ད་དེ་དང་མཚུངས་པར་ལྡན་པའི་དེ་ནས་སེམས་དང་སེམས་ལས་བྱུང་བ་ལ་སོགས་པ་ལྟ་བུ་དེ་ཚོ་ཚང་མ་དེ་དེ་ནས་ཁ་སང་གོང་གི་འོ་ད་རྣམ་ཐར་གྱི་སྐབས་ལ་དེ་ནས་གསུངས་པ་ནང་བཞིན་བྱས་ནས་དེ་ནས་ཇི་ལྟར་མཐུན་མཐུན་དུ་སྦྱར་བར་བྱ་ཟེར་དེ་གསུངས་པ་རེད། ད་ཟད་པར་གྱི་སྐྱེ་མཆེད་རྣམས་ཀྱིས་ནི་རྣམ་པར་ཐར་པ་ནི་འགྲུབ་པར་བྱེད་དོ། ད་ཁོ་གཉིས་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་ལྟ་འདི། ཟད་པར་གྱི་སྐྱེ་མཆེད་རྣམས་ཀྱིས་ནི་རྣམ་པར་ཐར་པ་རྣམས་འགྲུབ་པར་བྱེད། ད་ཁ་སང་གོང་དུ་ད་ལྟ་འདི་རྣམ་ཐར་གྱི་ཏིང་ངེ་འཛིན་དེ་གིས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ལ་སོགས་པ་ལྟ་བུ་ད་དེ་ཚོ་གྲས་ཀྱིས་དེ་ནི་ད་ཅི་གོང་དུ་ཡང་འདི་གསུངས་སོང་། དམིགས་པ་ལ་དེ་ནས་མོས་པར་བྱེད་ཡོང་གི་རེད་ཟེར་ཡ་འདྲ་བོ། དེ་ནས་ཟིལ་གནོན་གྱི་ཏིང་ངེ་འཛིན་གང་ཡིན་པ་དེ་གིས་དམིགས་པ་ལ་དབང་བསྒྱུར་ཐོབ་ཡོང་གི་རེད་གསུངས་སོང་། ད་ད་ལྟ་དེ་ནས་ཟད་པར་གྱི་ཏིང་ངེ་ད་ལྟ་འདི་ཟད་པར་གྱི་ཏིང་ངེ་འཛིན་དེ་གིས་གཙོ་བོ་ག་རེ་བཟོ་ཡོང་གི་རེད་ཟེར་ན། རྣམ་པར་ཐར་པ་རྣམས་དེ་ནས་འགྲུབ་པར་བྱས་ནས། མདོར་ན་ད་ལྟ་གོང་དུ་དེ་ནས་ཞུས་པ་ནང་བཞིན་བྱས་ནས་ས་གཞི་ཐམས་ཅད་གསེར། ས་གཞི་ཐམས་ཅད་བཻ་ཌཱུརྱ། ས་གཞི་ཐམས་ཅད་དེ་ནས་བྱུ་རུ་ལ་སོགས་པ་ལྟ་བུ་དང་དེ་འདྲའི་གི་ཁྱད་པར་དེ་ནས་སྤྲུལ་བསྒྱུར་དེ་འདྲ་ཞིག་བཟོ་ཐུབ་ཡོང་གི་ཡོད་རེད་གསུངས་པ་དང་དེ་འདྲའི་གི་ཁྱད་པར་ཅིག་ཡོད་རེད་ཞེས་པའི་དོན་རེད། རྣམ་པར་ཐར་པ་རྣམས་འགྲུབ་པར་བྱེད་དོ་གསུངས། འོ་དེ་བྱས། ད་འདི་ནས་མར་དེ་ནས་ཉོན་མོངས་མེད་པའི་གི་སྡེ་ཚན་དེ་བཤད་ཡོད། ད་ཡོན་ཏན་གྱི་སྡེ་ཚན་ད་ལྟ་འདི་ལྔ་པ་དེ་རེད། 19འི་ནང་ནས། ཉོན་མོངས་མེད་པ་གང་ཞེ་ན། བསམ་གཏན་ལ་བརྟེན་ཏེ་གཞན་གྱི་ཉོན་མོངས་པ་འབྱུང་བ་རྗེས་སུ་སྲུང་བ་གནས་པ་ཡང་དག་པར་འགྱུར་བའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ། ཤེས་རབ་གང་ཡིན་པ་དང་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་རྣམས་སོ་གསུངས་པ་རེད། ད་ཉོན་མོངས་མེད་པ་གསུངས་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ད་ལྟ་འདི་ཉན་ཐོས་དང་རང་སངས་རྒྱས་ལ་ཡང་ཉོན་མོངས་མེད་པའི་ཡོན་ཏན་དེ་ཡོང་གི་ཡོད་རེད། དེ་བཞིན་དུ་སངས་རྒྱས་ལ་ཡང་ཉོན་མོངས་མེད་པའི་ཡོན་ཏན་དེ་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་གཙོ་བོ་དེ་ནས་ད་ལྟ་འདི་ཉོན་མོངས་མེད་པའི་ཡོན་ཏན་ཟེར་ཡང་འདི་ག་རེ་རེད་ཟེར་ན། དེ་ནས་གཞན་སྐྱེ་བོ་ཕ་རོལ་པོ་དེ་གིས་དེ་ནས་རང་ཉིད་ལ་ཚུར་ཅིག་ལྟ་ཡོང་དུས་ཙང་ནས་དེའི་དབང་གིས་ཕ་རོལ་པོ་རྒྱུད་ལ་ཡང་ན་ཞེ་སྡང་སྐྱེ་བ། ཡང་ན་འདོད་ཆགས་སྐྱེ་བ་ལ་སོགས་པ་དེ་འདྲའི་མི་འགྱུར་བར་གཞན་རྒྱུད་ལ་དེ་ནས་ཉོན་མོངས་པ་མི་སྐྱེ་བར་བྱེད་པ་ལ་ད་དོགས་ཟོན་བྱེད་པ། གཞན་རྒྱུད་ལ་ཉོན་མོངས་མི་སྐྱེ་བར་བྱེད་པའི་གི་འོ་ད་ཏིང་ངེ་འཛིན་གང་ཡིན་པ་དེ་ལ་དེ་ནི་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ནས་གསུངས་པ་ཡིན་པ་རེད། དེ་ཡིན་དུས་བསམ་གཏན་ལ་བརྟེན་ཏེ་གཞན་གྱི་ཉོན་མོངས་པ་འབྱུང་བ་རྗེས་སུ་སྲུང་བར་གནས་པ། ད་གཞན་རྒྱུད་ལ་ཉོན་མོངས་པ་དེ་འདྲའི་སྐྱེ་དང་མི་སྐྱེ་དེ་འདྲའི་ཞིག་ལྟ། སོ་སོ་གི་ད་ཏིང་ངེ་འཛིན་གྱི་ནུས་པ་ལ་དེ་ནི་མངོན་ཤེས་དེ་འདྲ་ཞིག་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་ཕ་རོལ་པོ་ལ་དེ་ནི་ངས་དེ་ནི་ཅིག་གཟུགས་དེ་མཐོང་བ་ཡིན་ན་དེ་ལ་དམིགས་ནས་འདོད་ཆགས་སྐྱེ་ས་རེད་དམ་ཞེ་སྡང་སྐྱེ་ས་རེད་མ་ལ་སོགས་པ་ལྟ། དེ་ནས་གལ་སྲིད་དཔེར་ན་དེ་ལ་དམིགས་ནས་ཕ་རོལ་པོ་གིས་ཅིག་ཉོན་མོངས་པའི་སེམས་དེ་འདྲ་སྐྱེ་འགྲོ་གི་ཡོད་པ་དེ་ནི་མཁྱེན་ཡོང་བའི་ཚེ་ན་དེའི་ཕྱོགས་ལ་མི་འགྲོ་བ་འདྲ་བོ། དེ་ནས་ཡང་ཅིག་གལ་སྲིད་དཔེར་ན་ཕ་རོལ་པོ་གི་རྒྱུད་ལ་དགེ་སེམས་དེ་འདྲ་ཅིག་སྐྱེ་བཅུག་ཐུབ་འགྲོ་གི་ཡོད་པ་ཡིན་ན་ད་དེའི་ཕྱོགས་ལ་འགྲོ་བར་བྱེད་པ་ལྟ་བུ་ད་དེ་འདྲའི་གི་དེ་ནས་ཅིག་སྲུང་སྐྱོབ་བྱེད་མཁན་གྱི་ཏིང་ངེ་འཛིན་ཅིག་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ནས་གསུངས་ཡོང་གི་ཡོད། ད་དེ་བྱེད་དུས་ཙང་ནས་འདི་དེ་ནས་དེ་དང་དེའི་ཁྱད་པར་འདྲ་བོ་དེ་ལ་ཕར་ཕྱིན་གནས་སྐབས་སུ་འདི་གསུངས་ཡོད་པ། ཉན་ཐོས་ཉོན་མོངས་མེད་པས་དང་། མི་ཡི་ཉོན་མོངས་ཡོངས་སྤོང་ཞིང་། གྲོང་སོགས་སུ་དེ་ཉོན་མོངས་ན། རྒྱུན་གཅོད་རྒྱལ་བའི་ཉོན་མོངས་མེད་གསུངས་པ། དེ་བྱེད་དུས་ཙང་ནས་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དེ་ཚོ་དེ་ཅིག་གྲོང་དང་ལྗོངས་ལ་སོགས་པ་དེ་ལ་བསོད་སྙོམས་ལ་མར་ཕེབས་ཡོང་དུས་ཙང་ནས་གལ་སྲིད་རང་ལ་དམིགས་ནས་ཕ་རོལ་པོ་གིས་ཅིག་རྒྱུད་ལ་ཉོན་མོངས་པ་དེ་འདྲ་སྐྱེ་ས་རེད་དང་མ་རེད་བྱས་ནས་བརྟག་ཅིང་དཔྱད་ཡོང་དུས་ཙང་ནས་གལ་སྲིད་སྐྱེ་ས་རེད་ན་ད་དེའི་ཕྱོགས་ལ་མི་འགྲོ་ནས་ཕར་གཡོལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ད་ཁོའི་རྒྱུད་ལ་དེ་ནས་ཉོན་མོངས་པ་སྐྱེས་སོང་བ་ཡིན་ན་མ་འགྲིག་པ་རེད་ཟེར་ནས་དེའི་ཕྱོགས་ལ་མི་འགྲོ་བ་ལྟ་བུ་རེད། དེ་ནས་སངས་རྒྱས་འདྲ་བོ་ཅིག་ཉོན་མོངས་མེད་པའི་གི་ཡེ་ཤེས་དེ་གི་ལས་ཀ་འགྲོ་དུས་ག་རེ་ཟེར་ན། ཉོན་མོངས་སྐྱེ་བསྡད་མཁན་གྱི་ས་ཆ་དེ་ལ་རྐང་བཙུགས་ནས་ཕེབས་དགོས་རེད། རྐང་བཙུགས་ནས་ཕེབས་ནས་དེ་ནས་རྒྱུན་གཅོད་རྒྱལ་བའི་ཉོན་མོངས་མེད་གསུངས་འདུག་བ། ཕ་རོལ་པོ་ཉོན་མོངས་སྐྱེ་བསྡད་མཁན་གྱི་གང་ཟག་དེའི་རྒྱུད་ཀྱི་ཉོན་མོངས་པ་ཐམས་ཅད་རྒྱུན་གཅོད་པར་བྱེད་པ། མ་གཏོགས་པའི་དམིགས་བསལ་གྱི་ད་ཉོན་མོངས་སྐྱེ་ས་རེད་ཟེར་ནས་ཞེད་སྣང་གི་སྒོ་ནས་དེའི་ཕྱོགས་ལ་མི་འགྲོ་བ་ལྟ་བུ་མ་ཡིན་པ། འོ་ད་དེ་འདྲ་བྱས་ན་སྲུང་སྐྱོབ་བྱེད་མི་དགོས་པར་ཐད་ཀར་དུ་འགྲོ་ནས་ཕ་རོལ་པོ་ད་ཉོན་མོངས་པ་འཇོམས་པར་བྱེད་པ་ལྟ་བུ་དེ་ལ་སངས་རྒྱས་ཀྱི་ཉོན་མོངས་མེད་པའི་ཡེ་ཤེས་ཟེར་ནས་ད་གསུངས་པ་ཡིན་པ་རེད། དེ་ཡིན་དུས་གཙོ་བོ་ག་ཟེར་ན་གཞན་གྱི་དེ་ནས་ཅིག་སེམས་སྲུང་བར་བྱེད་པའི་གི་ད་ཡོན་ཏན་ཅིག་ལ་ཉོན་མོངས་མེད་པའི་ཡོན་ཏན་གསུངས་པ་རེད། ཡ། ཡང་དག་པར་འགྱུར་བའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དེ་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སོ། དེ་ནས་བསམ་གནས་ཤེས་པ་ཟེར་ཡ་དེ་རེད། བསམ་གནས་ཤེས་པ་ཟེར་ཡ་འདི་ང་ཚོ་འདི་མངོན་པ་དང་དེ་ཚོའི་སྐབས་ལ་སྨོན་གནས་ཤེས་པ་ཟེར་ཡ་ཅིག་ཡོད་པ། ད་དོན་དག་དེ་རེད། སྨོན་གནས་ཤེས་པ་གསུངས་ཡོང་དུས་ཙང་ནས་བསམ་གཏན་ལ་བརྟེན་ཏེ། འདི་ཤེས་པར་བྱའོ་ཞེས་བསམ་ནས་ཡང་དག་པར་འབྱོར་བས་ཞེས་བྱ་བ་སྔ་མ་བཞིན་ནོ། ད་ཡང་བསམ་གཏན་དངོས་གཞི་དེ་འདྲ་ལ་བརྟེན་ནས་དེ་ནས་དམིགས་པའི་ཡུལ་དེ་དུས་གསུམ་གྱིས་བསྡུས་པའི་ཤེས་བྱ་ཡིན་པ་རེད། ད་དུས་གསུམ་གང་རུང་གིས་བསྡུས་པའི་ཤེས་བྱའི་གི་ཆོས་གང་དང་གང་ཡིན་ན་ཡང་དེ་འདྲ་བོ་གཅིག་ལ་དམིགས་ནས་འདི་དེ་ནས་ངས་ཤེས་པར་བྱ་དགོས་བསམ་པ། འོ་ད་འདི་དེ་ནས་ཅིག་མངོན་སུམ་དུ་རྟོགས་པར་བྱ་གི་ཡིན། འདི་ངས་དེ་ནས་ཅིག་གནས་ཚུལ་གང་འདྲ་ཡིན་མིན་དེ་ཡང་དག་པ་ཅིག་ཤེས་པར་བྱ་གི་ཡིན་བསམ་པ་དེ་འདྲའི་གི་བསམ་པའི་སྒོ་ནས་དེ་ནས་མཉམ་པར་བཞག་ཡོང་དུས་ཙང་ནས་མཉམ་བཞག་དེའི་སྟོབས་ཀྱི་སྒོ་ནས་དེ་ནས་ཆོས་དེ་དང་དེའི་གནས་ཚུལ་རྟོགས་པར་བྱེད་ཆོག་པའི་ཐུབ་པའི་གི་ཏིང་ངེ་འཛིན་གང་ཡིན་པ་དེ་ལ་དེ་ནས་བསམ་གནས་ཞི་བ་ཟེར་ནས་གསུངས་པ་ཡིན་པ། ད་འདི་ལ་དེ་ནས་ཉན་ཐོས་ལ་སོགས་པ་འདྲ་ཅིག་ཡིན་ན་ཤེས་བྱའི་གི་ཆོས་ཐམས་ཅད་ཅིག་ཅར་དུ་མཐོང་བ་དེ་འདྲ་ཅིག་ཡོང་གི་མ་རེད་བ། ཡིན་ན་ཡང་ཤེས་བྱའི་གི་ཆོས་གང་དང་གང་ཞིག་དེ་ནས་ཤེས་པར་འདོད་པ་ཡིན་ན་དེ་འདིའི་སྨོན་གནས་ཞེས་པའི་གི་ཏིང་ངེ་འཛིན་འདི་ལ་སྙོམས་པར་ཞུགས་ནས་དེ་ནས་ཤེས་དགོས་ཀྱི་ཡོད་ས་རེད། ད་སངས་རྒྱས་འདྲ་བོ་བྱས་ན་དེ་འདྲའི་གི་ཏིང་ངེ་འཛིན་འབད་རྩོལ་གྱི་སྒོ་ནས་དེ་ནས་བཞག་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་འབད་མེད་རྩོལ་མེད་ཀྱི་སྒོ་ནས་ཤེས་བྱའི་གི་ཆོས་ཐམས་ཅད་དེ་ནས་དེ་དང་དེ་ཡི་ད་མཁྱེན་འགྲོ་གི་ཡོད་རེད། ཡིན་ན་ཡང་དེ་འདྲ་བོ་མཁྱེན་པའི་གི་ཡེ་ཤེས་གང་ཡིན་པ་དེ་ལ་ད་སྨོན་གནས་ཞི་བ་ཟེར་ན་མིང་གི་ཞེ་ན་དེ་འདྲ་ཞིག་བཏགས་གནང་གི་ཡོད་ས་རེད། འོ་ཡ། འདི་ཤེས་པར་བྱའོ་ཞེས་བསམས་ནས་ཡང་དག་པར་འགྱུར་བ་ཞེས་བྱ་བའི་སྔ་མ་བཞིན་ནོ། ད་ཡང་སྔ་མ་བཞིན་ཟེར་དུས་ཙང་ནས་ཡང་དག་པར་འགྱུར་བའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དང་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་དེ་ཚོ་ལ་དེ་ནས་བསམ་གནས་ཞི་བ་ཟེར་ལབ་དགོས་རེད་ཟེར་ཡ་དེ་བསྟན་པ་རེད། ད་འདི་ནས་མ་དེ་ནས་དེ་དང་འདིའི་སྡེ་ཚན་ད་ལྟ་ད་སོ་སོ་ཡང་དག་པའི་རིག་པ་བཞི་ཟེར་ཡ་ད་དེ་བཤད་ཡོང་གི་ཡོད་རེད། སྡེ་ཚན་བདུན་པ་དེར་འདུག་བ། ད་དེའི་རིག་པ་བཞི་པོ་དེ་ལ་ཆོས་སོ་སོ་ཡང་དག་པར་རིག་པ། དོན་སོ་སོ་ཡང་དག་པར་རིག་པ། ངེས་ཚིག་སོ་སོ་ཡང་དག་པར་རིག་པ། སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་ནས་རིག་པ་རྣམ་པ་བཞི་རེད་བ། ད་དེ་འདྲའི་གི་རིག་པ་རྣམ་པ་བཞི་གི་ནང་ནས་དང་པོ་ཆོས་སོ་སོ་ཡང་དག་པར་རིག་པ་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། བསམ་གཏན་ལ་བརྟེན་ནས་རྣམ་གྲངས་སུ་གཏོགས་པ་རྣམས་ལ་ཐོགས་པ་མེད་པ་ཡང་དག་པར་འབྱོར་བས་ཞེས་བྱ་བ་སྔ་མ་བཞིན་ནོ། ད་དེ་གསུངས་དུས་ད་ལྟ་འདི་སོ་སོ་ཡང་དག་པའི་རིག་པ་བཞི་ཀར་དེ། ཁོ་རང་གི་རྟེན་འདྲ་བོ་དེ་ག་རེ་དགོས་ཀྱི་རེད་ཟེར་ན། བསམ་གཏན་གྱི་དངོས་གཞི་གི་སེམས་ལ་བརྟེན་དགོས་ཀྱི་ཡོད་རེད། བསམ་གཏན་གྱི་དངོས་གཞི་གི་སེམས་ལ་བརྟེན་ནས་དེ་ནས་དམིགས་པའི་གི་ཡུལ་དེ། དེ་ནས་དེ་དང་འདི་ད། དཔེར་ན་སངས་རྒྱས་ལ་མིང་གི་རྣམ་གྲངས་དེ་ལ་དེ་བཞིན་གཤེགས་པ་དང་ཐམས་ཅད་མཁྱེན་པ་དང་ཆོས་ཀྱི་རྒྱལ་པོ་ཟེར་ནས་ད་མཚན་གྱི་རྣམ་གྲངས་རྣམ་པ་སྣ་ཚོགས་པ་ཡོང་གི་ཡོད་རེད་བ། དེ་བཞིན་དུ་དེ་ནི་མ་རིག་པ་གཏི་མུག་ལ་ཡང་མིང་གི་རྣམ་གྲངས་ག་རེ་ཟེར་ན་མི་རིག་པ་དང་མི་ཤེས་པ་དང་མི་མཐོང་བ་དང་མངོན་པར་མ་རྟོགས་པ་དང་རྨོངས་པ་དང་ད་མིང་གི་རྣམ་གྲངས་མང་པོ་ཡོད་པ་ནང་བཞིན་བྱས་ནས་ཡ་དེ་ནས་དེ་དང་དེ་མྱང་འདས་ཀྱིས་བསྡུས་པའི་ཆོས་ལ་ཡང་མིང་གི་རྣམ་གྲངས་རྣམ་པ་སྣ་ཚོགས་པ་ཅིག་ཡོང་གི་ཡོད་རེད། མ་དེ་ནི་འཁོར་བའི་གིས་བསྡུས་པའི་ཆོས་ལ་ཡང་མིང་གི་རྣམ་གྲངས་རྣམ་པ་སྣ་ཚོགས་པ་ཅིག་ཡོད་དུས་ཙང་ནས། དེ་འདྲ་བོ་མིང་གི་རྣམ་གྲངས་ཀྱི་སྒོ་ནས་ཕར་བཤད་བཞག་པའི་གི། འོ་ད་དངོས་པོའི་གི་ཆོས་གང་དང་གང་ཡིན་ན་ཡང་དེ་དང་དེ་ལ་དེ་ནི་ད་ལྟ་འདི་ད་འོ་ད་མིང་གི་རྣམ་གྲངས་སྒོ་ནས་དཔེར་ན་ཚ་ཟེར་ཅན་ཟེར་ན་ཟླ་བ་ལ་དེ་ནི་ལབ་གི་ཡོད་པ་ལྟ་བུ། དེ་བཞིན་དུ་དེ་ནི་ད་ལྟ་འདི་བསིལ་ཟེར་ཅན་ཟེར་ན། ཚ་ཟེར་ཅན་ཟེར་ན་ཉི་མ། བསིལ་ཟེར་ཅན་ཟེར་ན་ཟླ་བ། འོ་ད་དེ་ཡིན་དུས་ངེས་ཚིག་སོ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 ་ཡོད་དུས་ཙང་ན་མིང་གི་རྣམ་གྲངས་དེ་འདྲའི་གི་མིང་གི་རྣམ་གྲངས་དེ་ཚོ་དེ་བརྗོད་གཞི་གང་ལ་བཏགས་ཀྱི་ཡོད་མེད་ད་ཤེས་ཐུབ་པའི་གི་ཐོགས་པ་མེད་པའི་དེ་ནི་ཏིང་ངེ་འཛིན་གང་ཡིན་པ་དེ་ལ་དེ་ནི་ད་ནི་ཆོས་སོ་སོ་ཡང་དག་པར་རིག་པ་ཟེར་ནས་བཤད་པ་ཡིན་པ་རེད་གསུངས་པ་རེད། བསམ་གཏན་ལ་དེ་ནི་རྣམ་གྲངས་སུ་གཏོགས་པ་རྣམས་ལ་གསུངས་འདུག་མིང་གི་རྣམ་གྲངས་སུ་གཏོགས་པའི་ཆོས་རྣམས་ལ་ཐོགས་པ་མེད་པ་ཡང་དག་པར་འབྱོར་པས་དེ་ནི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དང་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་དེ་ཚོ་ཚང་མ་དེ་ཆོས་སོ་སོ་ཡང་དག་པར་རིག་པ་རེད་ཟེར་ཡ་དེ་རེད། འོ་སྔ་མ་བཞིན་ནོ། དེ་བཞིན་དུ་དོན་སོ་སོ་ཡང་དག་པར་རིག་པ་གང་ཞེ་ན། མཚན་ཉིད་དང་དགོངས་པ་ལ་ཐོགས་པ་མེད་པ་ཡང་དག་པར་འབྱོར་བས་ཞེས་བྱ་བའི་སྔ་མ་བཞིན་ནོ། ད་ཡང་དོན་སོ་སོ་ཡང་དག་པར་རིག་པ་ཟེར་ཡོང་དུས་ཙང་ནས་དེ་ནས་མཚན་ཉིད་དང་ཟེར་ཡ་དེ་གི་ཆོས་རྣམས་ལ་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ཟེར་ནས་གསུངས་ཡོང་གི་ཡོད་རེད་བ། ད་རང་མཚན་དང་སྤྱི་མཚན་གསུངས་ཡོང་དུས་ཙང་ནས་འདི་ཐུན་མོང་མངོན་པའི་ནང་ནས་གསུངས་པའི་གི་མཚན་ཉིད་དེ་ཡིན་པ་རེད། ཐུན་མོང་མངོན་པའི་ནང་ལ་ད་ལྟ་འདི་འདུས་བྱས་སྤྱི་ཡི་མཚན་ཉིད་དེ་ལ་མི་རྟག་པ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད་བ། ད་འདུས་བྱས་ནང་ཚན་གྱི་དེ་ནི་མཚན་ཉིད་འདྲ་བོ་ཅིག་ཡིན་ན་གཟུགས་སུ་རུང་བ་ཉམས་སུ་མྱོང་བ་ཟེར་ཡ་འདྲ་བོ་ཡང་རང་རང་སོ་སོ་གི་མཚན་ཉིད་དེ་འདྲ་ཅིག་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་རང་དང་མཚན་ཉིད་དེ་ནི་མ་འདྲེས་པར་མཁྱེན་པ་དང་གཅིག་དེ་བཞིན་དུ་དེ་ནི་སངས་རྒྱས་ཀྱི་ཁ་སང་གོང་དུ། དེ་ནས་དོན་གཞན་ལ་དགོངས་ནས་གསུངས་པ། དུས་གཞན་ལ་དགོངས་ནས་གསུངས་པ། ད་དེ་འདྲ་བྱས་ནས་ཅིག་དགོངས་པ་ཅན་གྱི་གསུང་དེ་འདྲའི་ཁ་སང་གོང་དུ་དབྱེ་བ་བཤད་སོང་། དེ་ཡིན་དུས་དེ་ཚོ་གི་དགོངས་དོན་དེ་ག་རེ་ཡིན་མིན་ཐོགས་པ་མེད་པ་ཡང་དག་པ་དེ་ནས་ཤེས་ཐུབ་པས། འོ་ད་ཏིང་ངེ་འཛིན་དང་ཤེས་རབ་མཚུངས་པར་ལྡན་པ་དང་བཅས་པ་དེ་ལ་དོན་སོ་སོ་ཡང་དག་པར་རིག་པ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། ད་དེ་ཡང་གཙོ་བོ་དོན་སོ་སོ་ཡང་དག་པར་རིག་པ་མཚན་ཉིད་པ་འདི་ཚོ་འདྲ་ཅིག་ཡིན་ན་བསམ་གཏན་གྱི་དངོས་གཞི་ལ་བརྟེན་པའི་དེ་ནས་ཡོན་ཏན་དེ་འདྲ་ཅིག་རེད། ད་འདི་ཚོ་རྗེས་མཐུན་པ་འདྲ་བོ་ཅིག་ཡིན་ན་ནི་སོ་སོ་སྐྱེ་བོ་ལ་ཡང་ཡོད་ཆོག་གི་རེད་བ། འོ་དེ་འདྲ་ཅིག་དེ་ནས་ངེས་ཚིག་སོ་སོ་ཡང་དག་པར་རིག་པ་ཟེར་དེར། ད་ངེས་པའི་ཚིག་སོ་སོ་ཡང་དག་པར་རིག་པ་གསུངས་དུས་ཡུལ་མིའི་སྐད་དང་ཆོས་ཀྱི་ངེས་པའི་ཚིག་ལ་ཐོགས་པ་མེད་པ་ཡང་དག་པ། ད་ཡུལ་མིའི་སྐད་ཟེར་དུས་ཙང་ནས་དཔེར་ན་ཅིག་ལུང་པ་རང་རང་སོ་སོ་གི་བུམ་པ་ལྟ་བུ་གཅིག་ལ་ཡིན་ན་ཡང་དེ་ནི་བརྗོད་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་བ། མ་གཏོགས་ང་རང་ཚོ་གི་དེ་ནི་ཅིག་ལྟོ་ལྡིར་བཤད་རྒྱུ་ཆོས་དོན་མེད་རྣམ་པ་ཅིག་ལ་བུམ་པ་ཟེར་ན་ད་ཅིག་མིང་དེ་འདྲ་ཞིག་བཏགས་པ་རེད། ཡང་ཅིག་ལུང་པ་གཞན་དང་གཞན་གྱིས་ཚང་མས་བུམ་པ་ཞེས་པའི་སྒྲ་དེ་བརྗོད་མ་རེད་བ། དེ་ཡིན་དུས་རང་རང་སོ་སོ་ལུང་པའི་སྐད་དེ་འདྲ་ཅིག་ཡོང་གི་ཡོད་རེད། ཡུལ་མིའི་སྐད་དང་། དེ་ནས་ཡང་ཆོས་ཀྱི་ནང་ལོགས་ལ་ཡིན་ན་ཡང་ཆོས་རང་རང་སོ་སོ་ལ་ད་ངེས་ཚིག་དེ་འདྲའི་མང་པོ་ཅིག་བཤད་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་ཆོས་ཀྱི་ངེས་ཚིག་དེ་འདྲའི་ལ་དམིགས་ནས། དེ་ཐམས་ཅད་དེ་ནི་ཐོགས་པ་མེད་པ་ཡང་དག་པར་ཤེས་ཐུབ་པའི་གི་དེ་ནི་ཏིང་ངེ་འཛིན་དང་འོ་ད་ཤེས་རབ་མཚུངས་པར་ལྡན་པ་དང་བཅས་པ་གང་ཡིན་པ་དེ་ལ་དེ་ནི་ད་ལྟ་འདི་ངེས་ཚིག་སོ་སོ་ཡང་དག་པར་རིག་པ་ཟེར་ན་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་སྔ་མ་བཞིན་ནོ། ད་དེ་ནས་སྤོབས་པ་སོ་སོ་ཡང་དག་པར་རིག་པ་རེད། སྤོབས་པ་སོ་སོ་ཡང་དག་པར་རིག་པ་གང་ཞེ་ན། ཆོས་རབ་ཏུ་དབྱེ་བ་ལ་ཐོགས་པ་མེད་པ་ཡང་དག་པར་འབྱོར་བས། ད་དེ་གསུངས་དུས་ཙང་ནས། དེ་ནས་ད་ལྟ་འདི་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཆོས་དེ་ཚོ་ལ་དེ་ནི་ནང་ཚན་གྱི་ཕུང་པོ་དང་ཁམས་ཀྱི་དེ་ནི་རྣམ་པའི་རབ་དབྱེ་དེ་ཚོ་ཡང་དག་པར་ཤེས་ཐུབ་ཡག་འདྲ་བོ། དེ་ནས་དེའི་ནང་ནས་ཡང་དཔེར་ན་ཅིག་རྫས་ཡོད་དང་བཏགས་ཡོད་ཀྱི་ཆོས་ཟེར་ཡག་འདྲ་བོ། གཟུགས་ཅན་དང་གཟུགས་ཅན་མ་ཡིན་པའི་ཆོས་གསུང་ཡག་འདྲ་བོ། དེ་བཞིན་དུ་དེ་ནས་ད་ལྟ་འདི་ད། འཁོར་བས་བསྡུས་པའི་ཆོས་དང་མྱང་འདས་ཀྱིས་བསྡུས་པའི་ཆོས་ཟེར་ཡག་འདྲ་བོ། དེའི་ནང་ནས་ཡང་དེ་ནི་འདོད་ཁམས་ཀྱིས་བསྡུས་པ་དང་གཟུགས་ཁམས་ཀྱིས་བསྡུས་པ་ཟེར་ཡག་འདྲ་བོ། ད་དེ་འདྲ་བྱས་ན་དབྱེ་བ་དཔེ་མང་པོ་ཅིག་ཡོང་གི་ཡོད་རེད་བ། ཁ་སང་དེ་ནི་མཚན་ཉིད་ཀུན་ལས་བཏུས་པའི་ནང་ལ་གསུངས་པ་ནང་བཞིན། འོ་དེ་འདྲའི་གི་རབ་ཏུ་དབྱེ་བ་ཐོགས་པ་མེད་པ་ཡང་དག་པར་དེ་ནི་འབྱོར་བར་ཤེས་ཐུབ་པའི་གི་དེ་ནི་ཏིང་ངེ་འཛིན་དང་ཤེས་རབ་དང་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་དེ་ཚོ་ཚང་མ་ལ་སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་ན་དེ་ནི་གསུངས་པ་ཡིན་པ་རེད་ཞེས་པ་རེད། སྔ་མ་བཞིན་ནོ། འོ་ད་དེ་གི་དེ་ནི་དེ་དང་དེ། སོ་སོ་ཡང་དག་པར་རིག་པ་བཞི་གི་སྡེ་ཚན་བདུན་པ་དེ་རེད། ད་འདི་ནས་མར་མངོན་ཤེས་ཀྱི་སྡེ་ཚན་རེད། ད་ནི་མངོན་ཤེས་དེ་ལ་ཡང་མངོན་ཤེས་རྣམ་པ་དྲུག་གསུངས་ཡོང་གི་ཡོད་རེད་བ། རྫུ་འཕྲུལ་གྱི་མངོན་པར་ཤེས་པ། ལྷ་ཡི་རྣ་བའི་མངོན་པར་ཤེས་པ། གཞན་སེམས་ཤེས་པའི་མངོན་པར་ཤེས་པ། སྔོན་གནས་རྗེས་དྲན་གྱི་མངོན་ཤེས། དེ་ནི་འཆི་འཕོ་སྐྱེ་ཤི་གི་མངོན་ཤེས། ཟག་པ་ཟད་པའི་མངོན་ཤེས་ཟེར་ན་ད་མངོན་ཤེས་རྣམ་པ་དྲུག་གསུངས་ཡོང་གི་ཡོད། ད་དེ་ཚོ་ག་རེ་རེད་ཟེར་ཡོང་དུས་ཙང་ནས་དེའི་ནང་ནས་དང་པོ་རྫུ་འཕྲུལ་གྱི་མངོན་པར་ཤེས་པ་གང་ཞེ་ན་ཟེར་ཡ་དེ། ད་རྫུ་འཕྲུལ་གྱི་མངོན་པར་ཤེས་པ་དེ་བསམ་གཏན་ལ་བརྟེན་ནས་རྫུ་འཕྲུལ་གྱི་རྣམ་པར་འཕྲུལ་པ་སྣ་ཚོགས་པ་ཡང་དག་པར་འབྱོར་བའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དང་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སོ་གསུངས་རེད། ད་དེའི་རྫུ་འཕྲུལ་གསུངས་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་འདི་མངོན་ཤེས་རྣམ་པ་དྲུག་ཆར་འདྲ་ཅིག་ཡིན་ན་ཡང་བསམ་གཏན་གྱི་སེམས་ལ་བརྟེན་དགོས་ཀྱི་ཡོད་རེད། བསམ་གཏན་གྱི་སེམས་ཀྱི་ནང་ནས་ཡང་དེ་ནས་བསམ་གཏན་བཞི་པ་རབ་འཐད་ཀྱི་དེ་ནས་ཏིང་ངེ་འཛིན་ལ་བརྟེན་དགོས་ཀྱི་ཡོད་གསུངས་འདུག་བ། དེ་ཡིན་དུས། སྤྲུལ་བསྒྱུར་རྣམ་པ་སྣ་ཚོགས་པ་སྟོན་པར་བྱེད་པ་ལ་དེ་ནི་ད་ལྟ་འདི་བསམ་གཏན་བཞི་པའི་གི་དངོས་གཞི་གི་སེམས་ཐོབ། དངོས་གཞི་གི་སེམས་ཐོབ་པ་དེའི་ནུས་སྟོབས་ལ་བརྟེན་ནས་དེ་ནི་རྫུ་འཕྲུལ་རྣམ་པ་སྣ་ཚོགས་པ་སྟོན་ཡོང་བ་དེ་ལ་རྫུ་འཕྲུལ་གྱི་མངོན་ཤེས་གསུངས་པ་རེད། བསམ་གཏན་ལ་བརྟེན་ནས་རྫུ་འཕྲུལ་གྱི་རྣམ་པར་འཕྲུལ་བ་སྣ་ཚོགས་པ་དང་གཅིག་གཅིག་དུ་མ་ལ་འཕྲུལ་བ་དང་དུ་མ་གཅིག་ཏུ་འགྱུར་བ་ལ་སོགས་པ་ལྟ་བུ་དེ་འདྲའི་གི་རྫུ་འཕྲུལ་གྱི་ཏིང་ངེ་འཛིན། དེ་དང་། དེ་ནས་དེ་དང་འབྲེལ་བའི་གི་ཤེས་རབ་གང་ཡིན་པ་དང་དེ་དང་མཚུངས་པར་ལྡན་པའི་གི་དེ་ནི་སེམས་དང་སེམས་ལས་བྱུང་བ་ཡོངས་སུ་རྫོགས་པ་དེ་ལ་རྫུ་འཕྲུལ་གྱི་མངོན་པར་ཤེས་པ་ཟེར་ནས་གསུངས་པ། ད་འདི་སྤྱིར་བཏང་དེ་ནི་ཕར་སྤྲུལ་པ་བསྟན་བཞག་པའི་གི་རྟ་གླང་དེ་ལ་ནམ་རྒྱུན་ང་ཚོ་ཅིག་འབྲས་མིང་རྒྱུ་མིང་འབྲས་བུ་ལ་བཏགས་ཡོང་དུས་ཙང་ནས་སྤྲུལ་བཞག་པའི་གི་རྟ་གླང་ལྟ་བུ་དེ་ལ་རྫུ་འཕྲུལ་ཟེར་ནས་ལབ་ཀྱི་རེད་བ། དངོས་གནས་བྱས་ན་དེ་འདྲ་བོ་རྫུ་འཕྲུལ་ཟེར་ཡ་དེ་སྤྲུལ་བཞག་པའི་རྟ་གླང་དེ་སྤྲུལ་པར་བྱེད་པའི་གི་དེ་ནི་ཏིང་ངེ་འཛིན་གང་ཡིན་པ་དེ་ལ་དེ་ནི་གཙོ་བོ་རྫུ་འཕྲུལ་གྱི་མངོན་ཤེས་ཟེར་ནས་གསུང་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་ལྟ་འདི་ནས་མར། ག་རེ་ཟེར་དགོས་རེད། ཡོན་ཏན་གྱི་སྡེ་ཚན་བཤད་ཡོང་དུས་ཙང་ནས་ཡོན་ཏན་ཐམས་ཅད་དེ་གཟུགས་ཅན་ཁོ་རང་རང་ལ་གོ་རྒྱུ་མ་ཡིན་པར་དེ་ནི་གཟུགས་ཅན་དེ་ལ་ཁ་ཤས་དེ་ནི་ཅིག་དེ་ལྟར་འགྲུབ་བྱེད་ཀྱི་རྒྱུ། ཁ་ཤས་དེ་ལྟར་གྲུབ་པའི་གི་འབྲས་བུ། འོ་ད་དེ་འདྲ་ཅིག་ཏིང་ངེ་འཛིན་ལ་གཙོ་བོ་དེ་ནི་དམིགས་ནས་ད་ལྟ་འདི་ཡོན་ཏན་ནི་ངོས་བཟུང་དགོས་འདུག་བ། འོ་དེ་ཡིན་དུས་ཙང་ནས་རྫུ་འཕྲུལ་མངོན་པར་ཤེས་པ་ཟེར་ཡ་ད་ཡང་ད་ཏིང་ངེ་འཛིན་དང་འོ་ད་སེམས་དང་སེམས་ལས་བྱུང་བའི་འདོད་པའི་ཆོས་དེ་འདྲ་ཅིག་རེད་ཞེས་པ་རེད། ཆོས་རྣམས་སོ། དེ་ནས་དེ་བཞིན་དུ་ལྷ་ཡི་རྣ་བའི་མངོན་པར་ཤེས་པ་གང་ཞེ་ན། ཡང་ལྷ་ཡི་རྣམ་ཤེས་རྣ་བའི་མངོན་ཤེས་ཟེར་ཡ་འདི་ཡང་གཙོ་བོ་དེ་ནས་བསམ་གཏན་བཞི་པའི་གི་དངོས་གཞི་གི་སེམས་ལ་བརྟེན་ནས་དེ་ནས་དེའི་ནུས་སྟོབས་ལ་བརྟེན་ནས་ད་ལྟ་འདི་སྒྲ་སྣ་ཚོགས་པ་ཉན་པ་གསུངས། ད་སྒྲ་སྣ་ཚོགས་པ་ཟེར་དུས་སྟོང་གསུམ་འཇིག་རྟེན་མང་པོའི་ཕ་རོལ་ན་ཡོད་པའི་གི་དེ་ནས་སྒྲ་ཕྲ་བ་དང་སྒྲ་རགས་པ་འོ་དེ་དག་ཐམས་ཅད་ད་ལྟ་དེ་ནས་དབང་པོ་གི་དྲུང་ན་ཡོད་པ་ནང་བཞིན་བྱས་ནས་ཚུར་དེ་ནས་གོ་བར་བྱེད་ནུས་པའི་གི་དེ་ནས་ཏིང་ངེ་འཛིན་དེ་ལ། ད་ལྟ་འདི་ལྷ་ཡི་རྣ་བའི་མངོན་པར་ཤེས་པ་གསུངས་པ་ཡིན་པ་རེད་གསུངས་རེད། སྒྲ་སྣ་ཚོགས་ཉན་པ་ཡང་དག་པར་འབྱོར་བས་ཞེས་བྱ་བ་སྔ་མ་བཞིན་ནོ། ད་ཡང་དེ་ད་ཅི་གོང་གི་དེ་ནས་སྔ་མ་བཞིན་ཟེར་དུས་ཙང་ནས་ཏིང་ངེ་འཛིན་དང་ཤེས་རབ་དང་དེ་ནས་དེ་གཉིས་དང་མཚུངས་ལྡན་དུ་ཡོད་པའི་སེམས་དང་སེམས་ལས་བྱུང་བ་ཡོངས་སུ་རྫོགས་པ་དེ་ལ་དེ་ནི་ལྷ་ཡི་རྣ་བའི་མངོན་པར་ཤེས་པ་ཟེར་ནས་གསུང་དགོས་རེད་ཟེར་ཡ་དེ་རེད། སྔ་མ་བཞིན་ནོ། དེ་ནས་དེ་བཞིན་དུ་ད་ལྟ་འདི་སེམས་ཀྱི་རྣམ་གྲངས་མངོན་པར་ཤེས་པ་གང་། ད་གཞན་སེམས་ཤེས་པའི་མངོན་ཤེས་ཟེར་དེ། ད་གཞན་སེམས་ཤེས་པའི་མངོན་ཤེས་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། སེམས་ཅན་གཞན་དག་གི་སེམས་ཀྱི་སྤྱོད་པ་ལ་འཇུག་པ་ཡང་དག་པར་འབྱོར་བས་ཞེས་བྱ་བ་སྔ་མ་བཞིན་ནོ། དེ་གསུངས་དུས་ཙང་ནས་སྤྱིར་བཏང་གཞན་སེམས་ཤེས་པའི་མངོན་ཤེས་གསུང་ཡ་འདི་གི་དེ་ནས་ད་ལྟ་འདི་ནང་ལ་ཡང་གསལ་བོ་གསུངས་འདུག་སེམས་ཅན་གཞན་དག་གི་སེམས་ཀྱི་སྤྱོད་པ་ལ་འཇུག་པ་ཡང་དག་པར་འཇུག་པ་ཤེས་ཀྱི་རེད་ཟེར་ཡ་ཅིག་དེ་གསུངས་དུས་ཙང་ནས་ད་ལྟ་འདི་གཞན་སེམས་ཤེས་པའི་མངོན་ཤེས་གང་ཡིན་པ་དེ་གིས་ཕ་རོལ་པོ་གི་སེམས་དེ་འདོད་ཆགས་དང་བཅས་པ་ཅིག་རེད་འདུག་གས། ཞེ་སྡང་དང་བཅས་པ་ཅིག་རེད་འདུག་གས། གཏི་མུག་དང་བཅས་པ་ཅིག་རེད་འདུག་གས། ཡང་ན་དད་པ་དང་བྱམས་པ་དང་སྙིང་རྗེ་དང་བཅས་པ་རེད་འདུག་ད་དེ་ཙམ་ཅིག་ཤེས་པ་ཅིག་ལ་གཞན་སེམས་ཤེས་པའི་མངོན་ཤེས་གསུང་གི་རེད་ཟེར་གྱི་ཡོད་རེད། དེ་མ་གཏོགས་པའི་དཔེར་ན་གཞན་སེམས་ཤེས་པའི་མངོན་ཤེས་དེ་གིས་ ད་འདི་སངས་རྒྱས་ཕལ་ཆེར་དམིགས་བསལ་བཏང་དགོས་རེད། དེ་མ་ཡིན་པའི་གི་འོག་མ་དེ་ནི་འཕགས་པ་ཉན་ཐོས་དང་རང་རྒྱལ་ལ་སོགས་པ་ལྟ་བུ་དང་། དེ་ནི་སོ་སོ་སྐྱེ་བོ་གཞན་སེམས་ཤེས་པའི་མངོན་ཤེས་ཡོད་མཁན་འདྲ་ཅིག་ཡིན་ན། དེ་ཚོ་གི་དེ་ནི་གཞན་སེམས་ཤེས་པའི་མངོན་ཤེས་དེ་གི་རྟགས་ཡིན་དུས་ཙང་ནས། ཕ་རོལ་པོ་གི་འདོད་ཆགས་ཀྱི་བློ་ལྟ་བུ་ཅིག་ལ་དམིགས་ཡོང་བ་ཚེ་ན། དེ་འདྲའི་གི་ཆགས་ཡུལ་དེ་ག་རེ་རེད་འདུག་ཟེར་དེ་ཤེས་ཀྱི་མ་རེད་གསུངས་པ་རེད། དེ་ཤེས་སོང་བ་ཡིན་ན་ཕྱི་རོལ་གྱི་ཡུལ་ལ་དེ་ནི་ཡང་དམིགས་པའི་གི་བློ་འདྲ་བོ་ཅིག་ཆགས་དགོས་རེད་བ། དེ་ཡིན་དུས་ད་ལྟ་དེ་གཞན་གྱི་སེམས་ཁོ་ན་ལ་དམིགས་མཁན་འདྲ་བོ་ཅིག་ཡིན་དུས་ཙང་ནས། ཁོ་ཆགས་པ་ཡོད་པ་དེ་ཧ་གོ་གི་ཡོད་རེད། ཞེ་སྡང་ཡོད་པ་དེ་ཧ་གོ་གི་རེད་མ་གཏོགས་པའི་ཡུལ་ག་འདྲས་ཅིག་ལ་ཆགས་སྟངས་ག་འདྲས་ཅིག་ཆགས་འདུག་དེ་འདྲས་ཞིག་ནི་ཤེས་དགོས་ཀྱི་ཡོད་མ་རེད་གསུངས་པ་རེད། ད་དེ་བྱེད་དུས་ཙང་ནས་སེམས་ཀྱི་དེ་ནི། ད་ལྟ་འདི་ཆགས་པ་ཡོད་མེད་ཙམ། ཞེ་སྡང་ཡོད་མེད་ཙམ། དེ་ནས་བྱམས་པ་ཡོད་མེད་ཙམ། སྙིང་རྗེ་ཡོད་མེད་ཙམ། ཨོ་ད་དེ་འདྲ་བོ་ཤེས་པའི་གི་ཤེས་རབ་གང་ཡིན་པ་དེ་ལ་དེ་ད་ལྟ་འདི་གཞན་སེམས་ཤེས་པའི་མངོན་ཤེས་ཟེར་ན་གསུངས་པ་རེད་ཞེས་པའི་དོན་རེད། གཞན་དག་གི་སེམས་ཀྱི་སྤྱོད་པ་ལ་འཇུག་པ་ཡང་དག་པར་འབྱོར་བས་ཞེས་བྱ་བ་སྔ་མ་བཞིན་ནོ། ད་དེ་ཡང་དེ་ནས་ད་འདི་ནམ་རྒྱུན་གཞན་སེམས་ཤེས་པའི་མངོན་ཤེས་ཟེར་ཡིན་དུས་ཙང་ནས། དཔེར་ན་དེ་ནས་ཏིང་ངེ་འཛིན་གྱི་ནུས་སྟོབས་ལ་བརྟེན་ནས་གང་ཟག་དེ་ནི་ཕ་རོལ་པོ་གི་སེམས་ཀྱི་གནས་སྟངས་དེ་དང་མཐུན་པ་ཅིག་རང་གི་རྒྱུད་ལ་མྱོང་བའི་སྒོ་ནས་གྲུབ་སོང་བ་ཡིན་དུས། ད་དེ་ཙམ་ཅིག་ལ་གཞན་སེམས་ཤེས་པའི་མངོན་ཤེས་ཟེར་ནས་ལབ་དགོས་པར་གསུངས་འདུག་བ། དེ་མ་གཏོགས་པའི་ཕ་རོལ་པོ་གི་སེམས་དེ་དངོས་གནས་ཀྱི་དེ་ནས་ཅིག་སེམས་ཀྱི་འཇུག་པ་ག་འདྲ་ཅིག་ཡོད་མིན་དེ་ཕལ་ཆེར་ཤེས་ཀྱི་ཡོད་ས་མ་རེད། ཡིན་ན་ཡང་ཕ་རོལ་པོ་གི་སེམས་ཀྱི་འཇུག་པ་དང་མཐུན་པ་ཅིག་རང་གི་ཐོག་ལ་དེ་ནས་མྱོང་བའི་སྒོ་ནས་གྲུབ་ཡོང་དུས་ཙང་ནས། ད་དེ་ཙམ་ཅིག་ལ་དེ་ནས་གཞན་སེམས་ཤེས་པའི་མངོན་ཤེས་ཟེར་ནས་ད་གསུངས་པ་རེད་ཟེར་ནས། འོ་དེ་འདྲ་ཡང་གསུང་མཁན་འདུག་འོ་དེ་བྱས་ཡིན་དུས་ཙང་ནས་གང་ལྟར་ཡང་ད་གཞན་སེམས་ཤེས་པའི་མངོན་ཤེས་ཟེར་ཡ་དེ་རེད་གསུངས་པ་སྔ་མ་བཞིན་ནོ། དེ་ནས་སྔོན་གནས་རྗེས་སུ་དྲན་པའི་མངོན་པར་ཤེས་པ་གང་ཞེ་ན། ད་དེ་སྔོན་གྱི་མཐའ་ཡི་སྤྱོད་པ་རྗེས་སུ་དྲན་པ་ཡང་དག་པར་འབྱོར་བའི་ཏིང་ངེ་འཛིན། ད་སྔོན་དེ་ནས་འདས་པའི་གི་སྐྱེ་བ་ཡིན་ན་ཡང་འདྲ། འདས་པའི་དུས་ཡིན་ན་ཡང་འདྲ། འོ་དེ་འདྲའི་གི་ཚེ་རབས་སྔ་མ་སྔ་མ་དེ་ཚོ་ལ། དེ་ནས་ངའི་གི་དེ་ནས་ཅིག་སྐྱེ་བ་སྔ་མ་སྔ་མ་ལ་སོགས་པ་དེ་ཚོ་མིང་ག་འདྲས་ག་འདྲས་ལབ་གི་ཡོད་པ། སྐབས་དེ་དུས་དེ་ནས་རིགས་རྒྱུད་ག་འདྲས་ཅིག་ལ་སྐྱེས་ཡོད་པ། རུས་ག་འདྲས་ཅིག་ལ་སྐྱེས་ཡོད་པ། འོ་ད་དེ་ཚོ་ཡོངས་སུ་རྫོགས་པ་དེ་ནས་ཤེས་པར་བྱེད་ཐུབ་པའི་གི་ཏིང་ངེ་འཛིན་ཅིག་ལ། དེ་ནི་སྔོན་གནས་རྗེས་དྲན་གྱི་མངོན་ཤེས་ཟེར་ནས་གསུངས་པ་ཡིན་པ་རེད་གསུངས། ད་སངས་རྒྱས་འདྲ་བྱས་ན་སྔོན་གནས་ལ་ཡར་དཔག་ཡོང་དུས་ཙང་ནི་སྔོན་གནས་གྲངས་མེད་རེད་མཁྱེན་གྱི་རེད། དེ་ནི་ཚད་མེད་པ་རེད། ཉན་ཐོས་དང་རང་སངས་རྒྱས་འདྲ་བྱས་ན་ཡང་དེ་ལ་ཚད་ཅིག་ཡོད་པ་འདྲ་བོ་ཅིག་རེད། སོ་སོའི་སྐྱེ་བོ་ཡིན་ན་དེ་ལ་ཡང་དེ་ནི་ནུས་པ་ཆུང་བ་དེ་འདྲ་གསུང་གི་ཡོད་པ་མཛོད་ནང་ལ། འོ་དེ་བྱས་ཡོང་དུས་ཙང་ནས་སྔོན་གྱི་མཐའ་ཡི་སྤྱོད་པ་རྗེས་སུ་དྲན་པ་ཡང་དག་པར་འབྱོར་བའི་དེ་ནི་ཏིང་ངེ་འཛིན་དང་ཤེས་རབ་དང་དེ་ཉིད་དང་མཚུངས་ལྡན་གྱི་སེམས་དང་སེམས་ལས་བྱུང་བ་ཡོད་དོ་ཅོག་ཐམས་ཅད་ལ་སྔོན་གནས་རྗེས་དྲན་གྱི་མངོན་ཤེས་ཟེར་ནས་གསུངས་པ་ཡིན་པ་རེད་ཟེར་ཡ་དེ་རེད། སྔ་མ་བཞིན་ནོ། དེ་ནས་དེའི་རྒྱུད་ལ་འཆི་འཕོ་བ་དང་སྐྱེ་བ་མངོན་པར་ཤེས་པ། ད་འདི་མ་འོངས་པ་ལ་དམིགས་རེད། དཔེར་ན། དེ་ནས་ཅིག་སེམས་ཅན་ལྷས་བྱིན་ད་ལྟ་ཡོད་པའི་གི་ལྷས་བྱིན་ལྟ་བུ་ཅིག་ལ་དམིགས་ནས། ལྷས་བྱིན་དེ་སྔ་མ་ག་ནས་འཆི་འཕོ་ཡོད་པ། སྐྱེ་བ་སྔ་མ་ལ་ཡང་ན་ལྷ་ཡུལ་ལྟ་བུ། ཡང་ན་མི་ཡུལ་ལྟ་བུ། ཡང་ན་ངན་སོང་གི་གནས་ལ་སོགས་པ་ལྟ་བུ་ག་ནས་ཚུར་འཆི་འཕོ་ཡོད་པ་ཤེས་པ། དེ་ནས་མ་འོངས་པ་ལ་གང་དུ་དེ་ནས་སྐྱེ་བ་ལེན་གྱི་ཡོད་པ། འོ་དེ་ཙམ་གྱིས་མ་ཚད་དེ་ནི་མ་འོངས་པ་ལ་སྐྱེ་བ་ལེན་རུང་གི་བར་སྲིད་ལ་སོགས་པ་ལྟ་བུ་ག་འདྲས་ཅིག་ཡོད་པ། དེའི་སྐབས་སུ་ཁ་དོག་བཟང་ངན་ག་འདྲས་ཅིག་ཡོད་པ། དེ་ནི་བདེ་འགྲོ་ལྷ་གི་ལུས་ཐོབ་པ་ཡིན་ན་ལྷ་གནས་ག་འདྲས་ཅིག་ལ་སྐྱེ་བ་ལེན་གྱི་ཡོད་པ། མི་ཡི་ལུས་ཐོབ་ཀྱི་ཡོད་ན་རིགས་ག་འདྲས་ཅིག་ལ་སྐྱེ་བ་ལེན་འགྲོ་གི་ཡོད་པ། འོ་ད་དེ་ཚོ་དེ་ནི་མཐོང་བའི་གི་ཏིང་ངེ་འཛིན་ཤེས་རབ་དང་དེ་ནི་དེ་ཉིད་དང་མཚུངས་ལྡན་དུ་གྱུར་པའི་སེམས་དང་སེམས་ལས་བྱུང་བ་ཐམས་ཅད་ལ་འཆི་འཕོ་སྐྱེ་ཤེས་ཟེར་ནས་དེ་ནི་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། སེམས་ཅན་རྣམས་ཀྱི་འཆི་འཕོ་དང་སྐྱེ་བ་མཐོང་བ་ཡང་དག་པར་འབྱོར་བས་ཞེས་བྱ་བ་སྔ་མ་བཞིན་ནོ། དེ་ནས་ཟག་པ་ཟད་པ་མངོན་པར་ཤེས་པ་ཟེར་ཡ་དེ་རེད། ད་ཟག་ཟད་མཁྱེན་པའི་མངོན་ཤེས་ཟེར། ད་ཟག་པ་ཟད་པའི་མངོན་པར་ཤེས་པ་ཟེར་ཡ་འདི་བསམ་གཏན་ལ་བརྟེན་ནས་ཟག་པ་ཟད་པ་ཤེས་པ་ཡང་དག་པར་འབྱོར་བའི་ཏིང་ངེ་འཛིན་དང་། ད་འདི་ཟག་ཟད་ཀྱི་མངོན་ཤེས་གསུང་ཡ་འདི་ལ། སྤྱིར་བཏང་དེ་ནས་ད་འདི་ད་བསམ་གཏན་བཞི་པའི་གི་དངོས་གཞི་གི་སེམས་ལ་བརྟེན་པ་ཅིག་ཁོ་རང་རྟེན་ལུས་རྟེན་སེམས་རྟེན་འདྲ་བོ་དེ་བསམ་གཏན་ལ་བརྟེན་ནས། དེ་ནས་ཟག་པ་ཟད་པ་ཤེས་པ་གསུང་དུས་འདི་ལ་དེ་ནས་མཛོད་ཀྱི་ནང་ལ་གཉིས་གསུངས་ཡོད་པ། ཟག་པ་ཉོན་མོངས་པ་ཕར་ཟད་པ་ཙམ་ཤེས་པའི་གི་ཤེས་པ་ལ་བསམ་བློ་བཏང་སོང་བ་ཡིན་ན་འགོག་པ་ཤེས་པའི་གི་ཤེས་པ་ཆགས་ཡོང་གི་ཡོད་རེད། དེ་ནས་ཡང་ད་ལྟ་འདི་ཟག་པ་ཟད་པ་མཁྱེན་པ་ཟེར་ཡ་འདི། དེ་ནས་ད་ལྟ་ཟག་པ་ཟད་པའི་གི་འགོག་པ་ཙམ་མ་ཡིན་པར་ཟག་པ་དེ་ཟད་བྱེད་ཀྱི་གཉེན་པོ་ལམ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ཤེས་སོང་བ་ཡིན་ན་ནི་འགོག་པ་དང་ལམ་གཉིས་ཀ་མཁྱེན་མཁན་གྱི་དེ་ནི་ཤེས་པ་དེ་འདྲ་ཅིག་རེད་གསུངས་པ། ད་དེ་ཡིན་དུས་མདོར་ན་དེ་ནི་ད་ལྟ་འདི། ཐེག་པ་རང་ལམ་གྱི། དེ་ནི་མྱང་འདས་ཐོབ་པར་བྱེད་པ་ལ་གེགས་བྱེད་ཀྱི་སྒྲིབ་པ་ཡོངས་སུ་རྫོགས་པ་ཕར་ཟད་ཡོང་དུས་ཙང་ནས་དེ་འདྲ་བོ་ཟད་པ་ལ་ཟད་པར་ཤེས་པའི་གི་ཡེ་ཤེས་གང་ཡིན་པ་དེ་ལ་ནི་ཟག་པ་ཟད་པའི་མངོན་ཤེས་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། ཟག་པ་ཟད་པ་ཤེས་པ་ཡང་དག་པར་འབྱོར་བའི་གི་ཏིང་ངེ་འཛིན་དང་། དེ་ནི་ཤེས་རབ་གང་ཡིན་པ་དང་དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སོ། འོ་དེ་རེད། ད་འདི་ནས་མར་སྡེ་ཚན་གཞན་རེད། མཚན་དཔེ་བཤད་ཡོང་གི་ཡོད་རེད་ད། མཚན་དང་དཔེ་བྱད་བཟང་པོ་རྣམས་གང་ཞེ་ན། བསམ་གཏན་ལ་བརྟེན་ནས་མཚན་དང་དཔེ་བྱད་བཟང་པོས་བརྒྱན་པའི་སྐུ་ཀུན་ཏུ་སྟོན་པ་ཡང་དག་པར་འབྱོར་བའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་གསུངས་པ་རེད། ད་དེ་ཟེར་དུས་ཙ་ནས་ནམ་རྒྱུན་ང་ཚོ་མཚན་དཔེ་ཟེར་ཡོང་དུས་སངས་རྒྱས་ཀྱི་དེ་ནས་མཚན་དཔེ་ཟེར་ཡོང་བ་ཟེར་ན་སངས་རྒྱས་ཀྱི་སྐུ་གཟུགས་ཀྱི་སྟེང་དུ་ཡོད་པའི་དེ་ནས་དེ་དང་དེ་ད་དབུ་སྐྲ་མཐོན་མཐིང་ཟེར་ཡང་འདྲ་བོ་དང་ཕྱག་ཞབས་འཁོར་ལོས་མཚན་པ་རུས་པར་ཞབས་ལ་སོགས་པ་ལྟ་བུ་དེ་འདྲས་ཀྱི་གཟུགས་དབྱིབས་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་བ། ད་ལྟ་འདི་དེ་ཙམ་མ་ཡིན་པར་རྒྱུ་མིང་འབྲས་བུ་ལ་བལྟ་ཡོང་དུས་ཙ་ནས་ཕྱི་ཡི་སྐུ་གཟུགས་ཀྱི་སྟེང་དུ་མཚན་དཔེ་རྣམ་པ་སྣ་ཚོགས་པ་འདྲ་ཅིག་གྲུབ་ཡོང་བའི་ཚེ་ན། དེ་འདྲའི་གི་མཚན་དཔེ་འགྲུབ་བྱེད་ཀྱི་རྒྱུ་ཏིང་ངེ་འཛིན་དེ་ཐུགས་རྒྱུད་ལ་ཡོད་དགོས་པ་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་ཡིན་དུས་ཙང་ནས་འདི་ཐུགས་རྟོགས་པས་བསྡུས་པའི་གི་མཚན་དཔེ་ཟེར་ཡ་དེ་ཡིན་དགོས་རེད། ད་འདི་འདྲའི་དབྱེ་བ་ཕྱེ་ཡོང་དུས་ཙང་ནས་དཔེར་ན་དགོངས་གཅིག་ནང་དུ་དེ་ནས་བདེ་གཤེགས་སྙིང་པོའི་སྟེང་དུ་བྲལ་དང་རྣམ་པར་སྨིན་པའི་ཡོན་ཏན་ཡོངས་སུ་རྫོགས་པ་དེ་ནས་ཚང་གི་རེད་ཟེར་གསུང་གི་རེད་བ། དེ་ཡིན་དུས་ཙང་ནས་དེ་ནས་དེ་དང་འདི་ཡི་ད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མཚན་དཔེ་དེ་འདྲའི་མ་བྱས་གསར་བཟོ་གི་ཚུལ་གྱི་སྒོ་ནས་དེ་ནས་ཡོད་རེད་ཟེར་ནས་གསུངས་ཡོང་བའི་ཚེ་ན་སྐབས་དེ་དུས་དེ་ནས་དེ་དང་འདི་ད་ཅིག་འོད་ཡོད་པ་ཟེར་ཡང་འདྲ་བོ་དང་ཕྱག་དང་ཞབས་འཁོར་ལོས་མཚན་པ་ཟེར་ཡང་འདྲ་བོ་དེ་འདྲའི་གི་དབྱིབས་དང་ཁ་དོག་གི་གཟུགས་ཙམ་ཅིག་ལ་ངོས་འཛིན་མ་ཡིན་པ་བྱས་ནས་དེ་ནས་དེ་དག་གི་ད་རང་བཞིན་ཟེར་དགོས་ན་འདྲ་དེ་དག་གི་དེ་ནས་ངོ་བོ་ཡེ་ཤེས་ཀྱི་དེ་ནས་རང་བཞིན་ཉིད་དུ་གྱུར་བསྡད་པ་ལྟ་བུ་དང་དེ་འདྲའི་ཅིག་ལ་དེ་ནས་དེ་དང་དེ་མཚན་དཔེ་ལྡན་ཟེར་ནས་གསུང་གི་འདུག་བ། འོ་ད་ནི་འདི་ནས་ཡང་མཚན་དཔེ་ཟེར་ཡ་ད་ཏིང་ངེ་འཛིན་ལ་ངོས་འཛིན་གནང་གི་རེད། མཚན་དང་དཔེ་བྱད་བཟང་པོ་རྣམས་གང་ཞེ་ན། བསམ་གཏན་ལ་བརྟེན་ནས་བསམ་གཏན་གྱི་དངོས་གཞི་གི་སེམས་ལ་བརྟེན་ནས། ད་དེ་ཡང་དངོས་གཞིའི་ནང་ནས་ཡང་བསམ་གཏན་བཞི་པ་ལྟ་བུ་ལ་དངོས་གཞི་དག་པ་བ་ཤུགས་ཆེ་བ་འདྲ་བོ་ཅིག་རེད་བ། དེ་ལ་བརྟེན་ནས་དམིགས་ཡུལ་དེ་དེ་ནས་ཅིག་ད་ལྟ་འདི་ཕྱག་དང་ཞབས་ཀྱི་མཐིལ་ལ་དེ་ནས་འཁོར་ལོས་མཚན་པ་དང་རུས་སྦལ་གྱི་ཞབས་དང་འོ་དེ་བཞིན་དུ་དབུ་ལ་གཙུག་ཏོར་ལ་སོགས་པ་ལྟ་བུ་ད་དེ་ནས་མཚན་བཟང་པོ་32་ཕར་ཕྱིན་གནས་སྐབས་གསུངས་ཡོང་གི་ཡོད་བ། འོ་དེ་འདྲའི་གི་མཚན་དང་། དེ་ནས་དཔེ་བྱད་བཟང་པོ་ཟེར་ཡ་དེ་ད་དཔེ་བྱད་དང་མཚན་དཔེ་གཉིས་པོ་དེ་ཁ་ཤས་ཁ་ཤས་གཞི་མཐུན་ཡིན་པ་ཡོད་རེད། ཁ་ཤས་ཁ་ཤས་ཡང་ཏོག་ཙམ་མཚན་དཔེ་དེ་འདྲའི་མདོར་བསྡུས་པ་དེ་འདྲ་ལ་ཕར་ནང་ཚན་གྱི་དབྱེ་བ་ཕྱེ་ཡོང་དུས་ཙ་ནས་དཔེ་བྱད་80་ཟེར་ནས་གསུང་རྒྱུ་ཡོད་རེད་བ། དེ་ཡིན་དུས་མཚན་དང་དཔེ་བྱད་བཟང་པོས་བརྒྱན་པའི་སྐུ་ཀུན་ཏུ་སྟོན་པ། དེ་འདྲའི་གི་མཚན་དཔེས་བརྒྱན་པའི་སྐུ་གདུལ་བྱ་ལ་ཕར་སྟོན་ཡོང་བའི་ཚེ་ན་དེ་འདྲའི་སྟོན་པར་བྱེད་པའི་གི་བྱེད་ནུས་པའི་གི་ཡང་དག་པའི་དེ་ནི་ཏིང་ངེ་འཛིན་དེ་དང་དེ་དང་འབྲེལ་བའི་གི་ཤེས་རབ་དང་དེ་གཉིས་དང་མཚུངས་པར་ལྡན་བྱས་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་དང་དེ་ནི་དེ་ལས་བྱུང་བའི་གི་རྣམ་པར་སྨིན་པ་ཟེར་དུས་ཙང་ནས་དེ་འདྲའི་གི་སེམས་དང་སེམས་བྱུང་དེ་ཚོ་ལ་བརྟེན་ནས་བྱུང་བཞག་པའི་སངས་རྒྱས་ཀྱི་དེ་ནི་དེ་དང་དེ་ད་ཅིག་སྐུ་ཕྱི་ལོགས་ཀྱི་རྣམ་པ། དེ་ཚོ་ཡོངས་སུ་རྫོགས་པ་ལ་དེ་ནི་མཚན་དང་དཔེ་བྱད་བཟང་པོ་ཟེར་བཤད་དགོས་རེད་གསུངས་པ་རེད། ད་མཚན་དཔེ་འདི་ལ་མཚན་གཞི་གཉིས་གདའ་བ། ནང་གི་དེ་ནི་སེམས་དང་སེམས་ལས་བྱུང་བའི་ཆོས་དེ་ཚོ་ཡང་མཚན་དཔེ་བྱས། དེ་ནི་དེ་ལས་བྱུང་བཞག་པའི་གི་སྐུ་གཟུགས་ཀྱི་སྟེང་གི་དབྱིབས་འབུར་བ་ལ་སོགས་པ་ལྟ་བུའི་རྣམ་པ་ཅན་གྱི་དེ་ནི་རྣམ་སྨིན་གྱི་ངོ་བོ་ཉིད་དུ་གྱུར་བསྡད་པ་ལྟ་བུ་ད་དེ་ནི་རྣམ་པ་གཉིས་ཡོད་རེད་གསུངས་པ་རེད། འོ་དེ་འདྲ་བྱས་ཡིན་དུས་ཙང་ནི་མཚན་དཔེ་དེ་ལ་དེ་ནི་རྒྱུ་ཡི་སྒོ་ནས་མཚན་དཔེ་དང་འབྲས་བུའི་སྒོ་ནས་མཚན་དཔེ་རྣམ་པ་གཉིས་བསྟན་ཡོང་གི་འདུག་བ། འོ་དེ་འདྲ་བྱས་རྣམ་པར་སྨིན་པའོ་གསུངས། འོ་ད་དེ་གི་དེ་ནི་སྡེ་ཚན་དགུ་པ་མཚན་དཔེ་ཟེར་ཡ་དེ་རེད། ད་འདི་ནས་མར་དེ་ནི་ཡོངས་སུ་དག་པ་ཟེར་ཡ་སྡེ་ཚན་10་པ་དེ་རེད། ད་ཡོངས་སུ་དག་པ་དེ་ལ་དག་པ་རྣམ་པ་བཞི་གསུངས་ཡོང་གི་འདུག་བ། གནས་ཡོངས་སུ་དག་པ། དམིགས་པ་ཡོངས་སུ་དག་པ། ཐུགས་ཡོངས་སུ་དག་པ། མཁྱེན་པ་ཡོངས་སུ་དག་པ་ཟེར་དག་པ་རྣམ་པ་བཞི་རེད། ད་དེ་ནང་ནས་དང་པོ། གནས་ཡོངས་སུ་དག་པ་ཟེར་དེ་རེད། ད་སངས་རྒྱས་ཀྱི་ཡོན་ཏན། བསམ་གཏན་ལ་བརྟེན་ནས་ཇི་ལྟར་བཞེད་པ་བཞིན་དུ་གནས་ལེན་པ་དང་བཞུགས་པ་དང་ཡོངས་སུ་གཏོང་བ་ཡང་དག་པར་འབྱོར་བའི་ཏིང་ངེ་འཛིན་གསུངས་པ་རེད། ད་དེ་བྱས་ཡོང་དུས་ཙང་ནས་གནས་ཡོངས་སུ་དག་པ་ཟེར་ཡ་འདི། དེ་ནས་བསམ་གཏན་གྱི་དངོས་གཞི་གི་སེམས་ལ་བརྟེན་ནས་དམིགས་ཡུལ་འདྲ་བོ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་སྐུ་ལུས་ལྟ་བུ། དེ་འདྲའི་གི་སྐུ་ལུས་དེ་ལ་སངས་རྒྱས་ཁོང་རང་གིས་ག་འདྲའི་བཞེད་པ་ནང་བཞིན་གདུལ་བྱ་གཞན་དོན་དུ་ཇི་ལྟར་བཞེད་པ་ནང་བཞིན་དུ་གནས་ལེན་པ་དང་གསུངས་འདུག་གནས་ཡང་བསྐྱར་སྐྱེ་བ་གཞན་ནས་གཞན་ལེན་པ་ལྟ་བུ་དང་། ཡང་ན་དེ་ནི་གདུལ་བྱ་ད་དུང་རྫོགས་མེད་པ་ཡིན་ན་སྐུ་ཚེ་འདུ་བྱེད་དེ་འདྲའི་བྱིན་གྱིས་བརླབས་ནས་སྐུ་ཚེ་ཡུན་རིང་པོ་བཞུགས་ཐུབ་པ་ལྟ་བུ་དེ་འདྲ་དང་། དེ་བཞིན་དུ་ཡང་ཡོངས་སུ་གཏོང་བ་དང་གསུངས་འདུག་གལ་སྲིད་ཅིག་གདུལ་བྱ་ཡོངས་སུ་རྫོགས། དེ་ནི་གདུལ་བྱ་དེ་འདྲ་ཅིག་མེད་པའི་དབང་དུ་བཏང་བ་ཡིན་ན་ནི་དེ་མ་ཐག་ཏུ་དེ་ནི་ཡང་དགོངས་པ་མྱ་ངན་ལས་འདའ་བ་ལྟ་བུ་ཡོངས་སུ་གཏོང་བ། འོ་ད་དེ་འདྲ་བྱས་ནས་སྐུ་ཚེ་འདུ་བྱེད་གཏོང་བ་དང་སྐུ་ཚེ་འདུ་བྱེད་བྱིན་གྱིས་བརླབས་པ་དེ་ནི་སྐྱེ་བ་ལེན་པ་ལ་སོགས་པ་དག་ལ་དབང་བསྒྱུར་ཐོབ་ཏུ་ཡོང་བའི་གི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དེ་དང་དེ་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་ལ་དེ་ལ་གནས་ཡོངས་སུ་དག་པ་དེ་ནི་གསུངས་པ་ཡིན་པ་རེད་ཞེས་པའི་དོན་ལ་ཆོས་རྣམས་སོ། འོ་དེ་འདྲ། དེ་ནི་དམིགས་པ་ཡོངས་སུ་དག་པར་ད་དམིགས་པ་ཡོངས་སུ་དག་པ་གང་ཞེ་ན་ཇི་ལྟར་བཞེད་པ་བཞིན་དུ་དམིགས་པ་སྤྲུལ་བ་དང་། ཡང་དེ་ནི་བསམ་གཏན་གྱི་དངོས་གཞི་གི་སེམས་ལ་བརྟེན་ནས་རང་ཉིད་ཀྱི་དེ་ནི་ཅིག་གཟུགས་ག་འདྲ་འདྲ་ཅིག་སྤྲུལ་དགོས་ཀྱི་ཡོད་པ་ཡིན་ན་ཡང་ཇི་ལྟར་འདོད་པ་ནང་བཞིན་དུ་དམིགས་པ་རྣམ་པ་སྣ་ཚོགས་པ་སྤྲུལ་བ་དང་། དེ་བཞིན་དུ་དེ་ནས་དེ་དང་འདི་ཡོད་བསྡད་པ་དེ་ཉིད་གཞན་ནས་གཞན་དུ་ཕར་བསྒྱུར་བ་ལྟ་བུ་དེ་འདྲ་དང་བསྒྱུར་བ། འོ། དེ་ལྟ་བུའི་སྤྲུལ་པ་མཁྱེན་པ་དང་བསྒྱུར་བ་མཁྱེན་པ་ཡང་དག་པར་འབྱོར་བའི་ཏིང་ངེ་འཛིན་དང་དེ་ནི་ཤེས་རབ་མཚུངས་ལྡན་དང་བཅས་པ་གང་ཡིན་པ་དེ་ལ་དམིགས་པ་ཡོངས་སུ་དག་པ་དེ་ནི་གསུངས་པ་ཡིན་པ་རེད་གསུངས་རེད། དེ་ཡིན་དུས། དེ་ནས་སྤྲུལ་པ་དང་བསྒྱུར་བ་ཟེར་ཡ་འདི། སྤྲུལ་ཟེར་དུས་དང་པོ་དེ་ནས་མེད་པ་ཅིག་གང་ཡང་མེད་པ་ཅིག་ལ་དེ་ནས་མང་པོ་སྤྲུལ་ཡོང་བ་ལྟ་བུ་དེ་རེད། བསྒྱུར་བ་ཟེར་དུས་ཙམ་ན་དང་པོ་ཡོད་བསྡད་པའི་གི་རྟ་གླང་ལ་སོགས་པ་ལྟ་བུ་དེ་ཚོ་དེ་ཡང་ཅིག་མི་དང་ལྷ་ལ་སོགས་པ་ལྷ་ཡི་ཁ་དོག་ལ་སོགས་པ་དག་ལ་ཕར་བསྒྱུར་བར་བྱེད་པའི་ཏིང་ངེ་འཛིན་དེ་ལ་བསྒྱུར་བ་ཟེར་ནས་གསུངས་པ་ཡིན་པ་རེད། འོ་ད་དེ་ཡིན་དུས་ཙང་ནས་དེ་ལ་དེ་ནས་དམིགས་པ་ཡོངས་དག་དེ་ནས་ཐུགས་ཡོངས་སུ་དག་པ་གང་ཞེ་ན། ཇི་ལྟར་བཞེད་པ་བཞིན་དུ་ཏིང་ངེ་འཛིན་གྱི་སྒོ་ལ་དབང་བསྒྱུར་བ་ཡང་དག་པར་འགྱུར་བས་ཞེས་བྱ་བ་སྔ་མ་བཞིན་ནོ། ད་ཡང་ཐུགས་ཡོངས་དག་གསུངས་ཡོང་དུས་ཙང་ནས་སངས་རྒྱས་རང་ཉིད་ཀྱིས་དེ་ནས་ཅིག་གང་འདྲའི་བཞེད་པ་ནང་བཞིན་དུ་སྐད་ཅིག་རེ་རེ་ལ་ཡང་དེ་ནས་ཏིང་ངེ་འཛིན་སྒོ་བརྒྱ་ཕྲག་མང་པོ་ལ་དེ་ནས་སྙོམས་པར་འཇུག་ཐུབ་པ་ལྟ་བུ། ད་དེ་འདྲའི་གི་དབང་བསྒྱུར་ཐུབ་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དང་བཅས་པ་དེ་ལ་དེ་ནས་ཐུགས་ཡོངས་སུ་དག་པ་ཟེར་བཤད་པ་ཡིན་པ་རེད་གསུངས་པ་རེད། དེ་ནས་མཁྱེན་པ་ཡོངས་སུ་དག་པ་གང་ཞེ་ན། བསམ་གཏན་ལ་བརྟེན་ནས་ཇི་ལྟར་བཞེད་པ་བཞིན་དུ་གཟུངས་ཀྱི་སྒོ་ཀུན་ཏུ་འཛིན་པ་ཡང་དག་པར་འགྱུར་བས་ཞེས་བྱ་བ་སྔ་མ་བཞིན་ནོ། ད་མཁྱེན་པ་ཡོངས་དག་ཟེར་ཡོང་དུས་ཙང་ནས་ཡང་བསམ་གཏན་གྱི་དངོས་གཞི་གི་སེམས་ལ་བརྟེན་ནས། དེ་ནས་ད་ལྟ་འདི། རང་གིས་ཇི་ལྟར་འདོད་པ་ནང་བཞིན་དུ་གཟུངས་ཀྱི་སྒོ་ཀུན་ཏུ་འཛིན་པ། ད་གཟུངས་ཀྱི་སྒོ་ཀུན་ཏུ་འཛིན་པ་གསུངས་དུས་ཙང་ནས་སྤྱིར་བཏང་འགྲེལ་པ་དེ་ཚོ་ནང་དུ་དེ་ནས་ནམ་རྒྱུན་ང་ཚོ་གཟུངས་སྔགས་ཟེར་ཡ་དེ་ནས་མང་པོ་ཞིག་བགྲངས་བསྡད་ཡ་ཡོད་རེད་བ། དཔེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་ཨོཾ་ཨ་ར་པ་ཙ་ན་དྷེ་ཟེར་ཡ་འདྲ་བོ་ཅིག་ཡོད་དུས་ཙང་ནས་དེ་ནས་དེའི་སྐབས་སུ་ཨ་ར་པ་ཙ་ཟེར་ཡ་དེ་གི་གཙོ་བོ་ཨ་ཟེར་ཡ་དེ་གི་སྐྱེ་བ་མེད་པ་མཚོན་ཡ། ར་ཟེར་ཡ་དེ་གི་རྡུལ་དང་བྲལ་བ་མཚོན་ཡ། པ་ཟེར་ཡ་དེ་གི་དོན་དམ་པ་ཟེར་ཡ་དེ་སྟོན་ཡ། དེ་ནས་ཙ་ཟེར་ཡ་དེ་གི་འཆི་འཕོ་བ་མེད་པ་དང་མིང་དང་བྲལ་བ་ལ་སོགས་པ་དག་དེ་འདྲ་ཅིག་སྟོན་ཡོང་གི་རེད་ཟེར་ནས་ཁོ་ཅིག་ཚིག་འབྲུ་རེ་རེ་གི་སྔགས་ཀྱི་ཚིག་འབྲུ་རེ་རེ་གི་དེ་ནས་དོན་དག་དཔེ་ཟབ་མོ་ཁྱད་པར་ཅན་དེ་འདྲ་སྟོན་ཡོང་གི་རེད་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་ད་དེ་ལྟ་བུ་དེ་ནས་གཟུངས་ཀྱི་སྒོ་དེ་རྣམས་ཡང་དག་པར་འཛིན་ཐུབ་པ་དང་གཟུངས་ཀྱི་སྒོ་རྣམས་ཀྱི་དོན་ཡང་དག་པར་ཁོང་དུ་ཆུད་ཐུབ་པ་གི་དེ་ནས་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དང་བཅས་པ་གང་ཡིན་པ་དེ་ལ་མཁྱེན་པ་ཡོངས་སུ་དག་པ་དེ་ནས་བཤད་དགོས་རེད་ཟེར་ཡ་དེ་གསུངས་པ་རེད། ཞེས་བྱ་བ་སྔ་མ་བཞིན་ནོ། ཨ་ཡ། དེ་ནས་འདི་ནས་མར་ད་སྟོབས་བཅུ་པོ་དེ་བཤད་ཡོང་གི་ཡོད། སྟོབས་བཅུ་གི་ནང་ནས་སྟོབས་དང་པོ་གཉིས་པོ་དེ་རྒྱས་པར་བཤད། སྟོབས་གཞན་རྣམས་དེ་ནས་མདོར་བསྡུས་ནས་བཤད་ཡོང་གི་འདུག་དེ་ནས་ནི་ད་དང་པོ་སྟོབས་དང་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་གང་ཞེ་ན་ཟེར་དེར། བསམ་གཏན་ལ་བརྟེན་ནས་གནས་དང་གནས་མ་ཡིན་པ་ཐམས་ཅད་མཁྱེན་པ་ཡང་དག་པར་སྦྱོར་བའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་རྣམས་སོ། ད་དེ་ཡིན་དུས་བསམ་གཏན་གྱི་དངོས་གཞི་གི་སེམས་ལ་བརྟེན་ནས། དེ་ནས་གནས་དང་ཟེར་དུས་ད་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ་ཚོ་ལ་གནས་ཟེར་གྱི་ཡོད་རེད་བ། གནས་མ་ཡིན་པ་གསུངས་ཡོང་དུས་ཙང་ནས་དགེ་བ་ལས་སྡུག་བསྔལ། མི་དགེ་བ་ལས་དེ་ནས་དེ་དང་དེ་བདེ་བ་ལྟ་བུ་ད་དེ་ཚོ་གནས་མ་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་རྒྱུ་འབྲས་ཀྱི་འགྲོ་སྟངས་ཆ་ཚང་བ་དེ་གསལ་བོ་བྱས་ནས་མཁྱེན་པ་དེ་ལ་དེ་ནས་དེ་དང་དེ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་གསུངས་པ་རེད་བ། ཐམས་ཅད་མཁྱེན་པ་ཡང་དག་པར་སྦྱོར་བའི་དེ་ནས་ཏིང་ངེ་འཛིན་དང་། ད་དེ་ཡང་ཤེས་རབ་རྐྱང་པ་རེད་མི་འདུག་བ། དེ་ཡིན་དུས་ཏིང་ངེ་འཛིན་དང་ཞི་ལྷག་ཟུང་འབྲེལ་རེད། དེ་ཡང་དེ་ནས་ཞི་གནས་དང་ལྷག་མཐོང་གཉིས་གཅིག་པུ་མ་ཡིན་པ་དེ་དང་འབྲེལ་བསྡད་པའི་གི་སེམས་དང་སེམས་ལས་བྱུང་བ་ཡོད་དོ་ཅོག་ཐམས་ཅད་ལ་དེ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་ནས་བཤད་དགོས་རེད་གསུངས་པ་ཆོས་རྣམས་སོ། དེ་ནས་དེ་བཞིན་དུ་ལས་བདག་གིར་བྱ་བ་མཁྱེན་པའི་སྟོབས། ད་འདི་ལ་དབུ་མ་འཇུག་པ་དེ་ཚོ་ནང་དུ་ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས་ཟེར་ཡ་དེ་རེད། དོན་དུ། ལས་བདག་གིར་བྱ་བ་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་སྦྱོར་བས་ཞེས་བྱ་བ། ད་ལས་བདག་གིར་བྱ་བ་གསུངས་དུས་ཙང་ནས། དེ་ནས་ལས་དགེ་སྡིག་བཟང་ངན་ལ་སོགས་པ་ལྟ་བུ་དེ་འདྲ་ཅིག་གང་ཟག་ད་སུ་དང་སུ་གིས་བྱས་པ་ཡིན་ན་ཡང་དེ་འདྲའི་གི་ལས་དེ་གི་འབྲས་བུ་བདེ་སྡུག་དེ་ཡང་བྱེད་པ་པོ་རང་ཉིད་མ་གཏོགས་པའི་གང་ཟག་གཞན་ལ་ཕར་སྤྲད་རྒྱུ་མེད་ཡོང་བ་ལྟ་བུ། ལས་བྱས་པ་ཆུད་མི་ཟ་བ་དང་མ་བྱས་པ་དང་མི་འཕྲད་པའི་གི་རང་བཞིན་ཡིན་པ། འོ་ད་མཁྱེན་པའི་གི་ཡེ་ཤེས་གང་ཡིན་པ་དེ་ལ་དེ་ནི་ད་ལྟ་ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། འོ་སྔ་མ་བཞིན་ནོ། ད་དེ་གི་སྟོབས་དང་པོ་རྣམ་པ་གཉིས་པོ་དེ་གསུངས་རེད། དེ་ནས་སྟོབས་ལྷག་མ་རྣམས་ལ་ཡང་དེ་བཞིན་དུ་ཇི་ལྟར་མཐུན་མཐུན་དུ་རིག་པར་བྱ་བའོ། ད་སྟོབས་ལྷག་མ། ད་ལྟ་འདི་ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས་ཟེར་ཡང་འདྲའོ། དེ་བཞིན་དུ་སྔོན་གནས་རྗེས་སུ་དྲན་པ་མཁྱེན་པའི་སྟོབས་ཟེར་ཡང་འདྲའོ། ད་དེ་འདྲ་བྱས་ནས་སྟོབས་རྣམ་པ་ཟག་པ་ཟད་པ་མཁྱེན་པའི་སྟོབས་བར་དུ་སྟོབས་རྣམ་པ་བརྒྱད་ལྷག་སོང་། དེ་ཡིན་དུས་དེ་འདྲ་བོ་ལྷག་མ་རྣམས་ཡང་དེ་ནས་ཅིག་རང་རང་སོ་སོ་གི་ད་མིང་གི་རྗེས་སུ་མཐུན་པ་ནང་བཞིན་བྱས་ནས་མར་དེ་ནས་འགྲེལ་བཤད་རྒྱག་ན་འགྲིག་རེད་གསུངས་པ། དེ་ཡིན་དུས་ཙང་ན་དམིགས་བསལ་གྱི་ད་འདི་ནས་མར་ཞིབ་ཕྲ་བྱས་ནས་མ་སོང་བ་ད་དེ་ཚོ་གོ་ལས་སླ་བོ་འདྲ་བོ་ཞིག་རེད་བ། དཔེར་ན་དེ་ནས་སྙོམས་པར་འཇུག་པ་མཁྱེན་པའི་སྟོབས་ཟེར་དུས་ཙང་ནས་དེ་ནས་ཅིག་བསམ་གཏན་བཞི་དང་གཟུགས་མེད་བཞི་ལ་སོགས་པའི་ཏིང་ངེ་འཛིན་དེ་ཚོ་ཁོང་དུ་ཆུད་པའི་སྟོབས་དེ་འདྲ་རེད། དེ་ནས་དེ་བཞིན་དུ་དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས་ཟེར་དུས་ཙང་ནས་གང་ཟག་སུ་བོ་དེ་ནས་དབང་པོ་རྣོན་པོ། སུ་དབང་པོ་འབྲིང་། སུ་དབང་པོ་རྟུལ་པོ། འོ་ད་དེ་ཚོ་མཁྱེན་པའི་སྟོབས། དེ་ནས་དེ་བཞིན་དུ་འཁོར་བ་ལས་མར་འཁྱམས་པའི་གི་ལམ། མྱང་འདས་ལ་ཡར་གྲོལ་བའི་གི་ལམ་ག་འདྲ་ཡིན་མིན་དེ་ཚོ་མཁྱེན་པའི་ཡེ་ཤེས་དེ་ལ་དེ་ནས་ད་ལྟ་འདི་ལམ་མཁྱེན་པའི་སྟོབས་ཟེར་ནས་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་དེ་འདྲ་བྱས་ནས་མར་འགྲོ། དེ་ནས་མཐའ་མ་དེ་ལ་ཟག་པ་ཟད་པ་མཁྱེན་པའི་སྟོབས་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནས་ཡང་དེ་ལ་ཡང་མངོན་པ་མཛོད་ཀྱི་ནང་ལ་ཟག་ཟད་མཁྱེན་པའི་སྟོབས་ཟེར་ཡང་དེ་ཟག་པ་ཟད་པའི་གི་དེ་ནས་རྒྱུད་ལ་ཡོད་པའི་གི་ཡེ་ཤེས་ལ་གོ་དགོས་ཡོད་ན། དེ་ནས་འགོག་པ་དང་ལམ་ལ་དམིགས་པའི་གི་ཤེས་པ་གཉིས་ཀ་ཡོད་ཆོག་གི་རེད་གསུང་གི་ཡོད་རེད། ད་ཡང་དེ་ནས་ཟག་པ་ཟད་པ་མཁྱེན་པའི་སྟོབས་ཟེར་ཡོང་དུས་ཙང་ནས་དེ་ནས་ཕར་འགོག་བདེན་འདྲ་བོ་གཅིག་པུ་མཁྱེན་སོང་བ་ལྟ་བུ་ཞིག་ལ་ངོས་ཟིན་སོང་བ་ཡིན་ན་ནི་དེ་ནས་ཡང་གཙོ་བོ་ག་རེ་ཟེར་ན་ད་ལྟ་འདི་འགོག་པ་ཤེས་པ་དེ་ནས་གཅིག་གི་བདག་ཉིད་ཅིག་དེ་འདྲ་རེད་ཟེར་ན་དེ་གསུང་ཡོང་གི་ཡོད་རེད། ད་དེ་ནས་ཡང་ཕར་ད་ལྟ་འདི་སྟོབས་རྣམ་པ་10་པོ་འདི་སངས་རྒྱས་ཀྱི་ཡེ་ཤེས་དེ་དང་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་གཉིས་ལ་ཕར་སྦྱར་ཡོང་དུས་ཙང་ནས་ དེ་ནི་སྟོབས་དང་པོ་དགུ་པོ་དེ་གཙོ་བོ་ཇི་སྙེད་མཁྱེན་པའི་ཡེ་ཤེས་ཡིན་གསུང་གི་ཡོད་རེད། སྟོབས་ཐ་མ་དེ་ནི་ཟག་པ་ཟད་པར་མཁྱེན་པའི་སྟོབས་དེ་དེ་ནི་ད་ལྟ་འདི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཡིན་ཟེར་ན་ཇི་ལྟ་ཇི་སྙེད་ཀྱི་ཡེ་ཤེས་གཉིས་ཀྱི་ནང་ལ་སྟོབས་རྣམ་པ་10་པོ་དེ་ནི་འདོན་འགྲོ་གི་རེད་ཟེར་ད་དེ་འདྲ་ཡང་གསུངས་ཡོང་གི་ཡོད་པ། འོ་ད་དེ་ཚོ་དེ་ནི་ཇི་ལྟར་མཐུན་མཐུན་དུ་རིག་པར་བྱའོ། འོ་ཡ་ད་དེ་ནས་བཞག་ན།